རང་གི་རྒྱ་ལས་རོ་མེད་རོ་ལན་ཅིག་ག་རེ་ད་མི་ག་ཟེར་ཨ་ནི་སོ་སོ་ལ་ནོར་འཁྲུལ་མེད་བ་ལ་ཅིག་ནོར་འཁྲུལ་བཟོས་ཅིག་མེད་བ་ལ་རེད་རེད་ལབ་ཡ་ཅིག་འདུག་བ། དེ་མ་རེད་ད་ར་བ། དེ་ཡང་གཙང་མ་བཟོ་དགོས་ར་མི་འདུག་ཡང་སོ་སོ་ནོར་འཁྲུལ་ཁྱེར་དེ་ན་ཆོ་མེད་ཡོད་ཆགས་ར་བ། མི་འཇིག་སྡུག་ཅག་ཆགས་ཀྱི་འདུག་བ་ཅིག་བ་ར་བ། དངོས་གནས་ཡིན་ད་ང་རང་ཡིན་ན་ད་ད་ག་རང་ཡིན་ར་བ། ཨ་ནི་ངེད་ཀྱི་ཨ་ཞུ་གི་ལ་ད་ལན་ཆུང་ཆུང་བྱེད་ར་བ། ཨ་རླུང་ཟ་དགོས་དེ་གལ་མེད། ང་ཚོ་བོད་རིགས་སྤུན་ཟླ་ཚང་མ་དེ་ཚང་མ་ཕར་ཚུར་བྱེད་དགོས་རེད། ཡིན་ཤི་དངོས་གནས་བྱེད་ངེས་ལ་ཨ་ནི་ལབ་པ་རེད་བ། ང་ཚོ་མེད་འགྲོ་ལ་མི་འགྲོ་བའི་གཏོང་དེ་ཨ་ནི་ཆོ་མི་འདུག་བ། ལགས་སོ། ཨ་ནི་ད་ག་རང་ཡིན། ཨ་ནི་ཁོ་ཚོ་ཚང་མ་བྱ་གི་ཡིན། ཨ་ནི་དེ་རིང་རིང་ཆགས་ད་འདུག་བ། ལགས་སོ། ཨ་ནི་ཞུ་བ་ང་ཅིག་བྲིས་བྲིས་ཡོད་ད་དེ་ལབ་དེ་ན་ནི་ཡང་དཔེ་རིང་པོ་ཆགས་ལ་ཨ་ནི་ཁྱོད་རང་ཚོ་ཉོབ་འགྲོ་གི་ར། ལགས་སོ། ཨ་ནི་མཐའ་མ་དེ་ད་ང་ཚོ་ཞུ་གི་ཡིན། ཨ་ནི་ད་ལྟ་ང་གུ་གུ་མཆོག་ལ་དངོས་གནས་གཟིགས་མཁན་རྣམ་པ་དང་སབ་སི་ཀ་རའིབ་གནང་མཁན་ཕང་སང་གི་རོགས་པ་བྱེད་ཀྱི་འདུག་རྒྱབ་སྐྱོར་ཀ་མན་ཡག་པོ་ཡག་པོ་བྱེད་ཀྱི་འདུག་ཨ་ནི་ཁ་ཤས་ཁ་ཤས་ཀྱིས་བྲིས་ཀྱི་འདུག་ཧེ་མ་ད་མི་ལགས་སོ། ཚང་མའི་སྣང་བ་འགྲོ་བསྡད་དེ་ང་བཅོམ་ལྡན་འདས་དང་གན་དྷི་སྤུན་ཀྱག་དེ་འདྲ་མ་རེད། ཚང་མའི་སྣང་བ་འགྲོ། ཁ་ཤས་སྣང་བ་ཕྱིན་མ་རེད། ཁ་ཤས་ལབ་ཀྱི་འདུག་ཁྱོད་ནེ་པ་ལི་འདྲ་བོ་འདུག་ནེ་པ་ལི་རེད་ཡིན་གྱི་ད་དེ་མང་པོ་བྲིས་ཀྱི་འདུག་ད་གལ་མི་འདུག་ང་ཡང་ཀློག་མེད་རེད་བ། དེ་ཙང་ཡང་ཨ་ནི་ཡག་པོ་བྱེད་མཁན་ཐུགས་རྗེ་ཆེ། སྡུག་ཅག་བྱེད་མཁན་ཐུགས་རྗེ་ཆེ། གལ་མ་ཉིད་ཀྱི་ཁྱོད་རང་ང་སྡུག་ཅག་མཐོང་རེད། གལ་ལབ་ལབ་ཐུབ་ཡ་མ་རེད་བ། གཟིགས་མཁན་རྣམ་པ་དང་སབ་སི་ཀ་རའིབ་རྣམ་པ་དང་ཚང་མ་ཐུགས་རྗེ་ཆེ། ཨ་ནི་ཁ་ཤས་ཀྱིས་སབ་སི་ཀ་རའིབ་གཟིགས་པ་བྱེད་སབ་སི་ཀ་རའིབ་གནང་གི་མི་འདུག་བ། ཨ་ནི་སྐད་ཆ་དེ་སྣང་བ་ཕྱིན་ན་སབ་སི་ཀ་རའིབ་གནང་གི་གནང་གི་བྱེད། ད་ག་རང་ཡིན། གུ་གུ་མཆོག་མང་པོ་ཞུ་ཞུ་ཡ་མེད་རེད་བ། ཨ་འདི་ཡང་གལ་ཆེན་པོ་ཅིག་ག་རེ་ཞུ་ལབ་ན་སང་ཉིན་འདི་རེད་འདུག་ཚེས་པ་15་རེད་འདུག་སང་ཉིན་ཚེས་པ་15་རེད་འདུག་ད་ང་ཚོ་ནམ་རྒྱུན་རྟག་པར་ཤ་རོ་ཟ་དེ་གོ་རེད། ནི་སོ་སོ་ད་ནང་པ་ཞིག་ཡིན་དུས་ཙམ་པ་ལ་སོ་སོ་གི་ད་སྐར་མ་ག་སོ་སོ་up to you guys རེད། སོ་སོ་ནང་པ་སང་ཉིན་ཤ་མ་མཆོད་ན་ཡག་པོ་ཡོད་རེད་བསམ་གི་འདུག་བ། སང་ཉིན་ཚེས་པ་15་ལ་ཟླ་བ་གཅིག་ཐེངས་མ་གཅིག་མི་སླེབས་ཡོད་མ་རེད་བ། འདི་ང་བུ་དིས་རེད་བ། ཨ་ནི་བྱེད་མ་བྱེད་དམངས་གཙོ་རེད། ཁྱོད་ཚོ་འདོད་པ་རེད། ཨ་ནི་འདུག་ཅེས་བཞག་གི་རེད་བ། ཨ་ནི་ངས་ཞོར་དེ་ཅིག་ཞུ་བཞག་པ་སོང་ཙང་། ཨ་ནི་སང་ཉིན་འདི་ལ་ག་ལ་ན་ང་ཚོ་ད་ལྟ་དགེ་བཤེས་ལགས་ཅིག་ཡོད་རེད། མོ་དཔེ་རོགས་པ་ཡག་པོ་བྱེད་ཀྱི་སྨན་ཁང་དང་རྒན་གསོ་ཁང་དང་མི་ནད་པ་ཆགས་དཔེ་མང་པོ་ཡོད་རེད་བ། ཨ་སློབ་གྲྭ་དང་དཔེ་མང་པོ་ཡོད་རེད། Hope and Challenge ཡོད་རེད་བ། ཨ་ནི་འདི་གི་ཅིག་ད་སང་ཉིན་མཛད་སྒོ་འདུག་རེད་བ། ངས་ཁྱབ་བསྒྲགས་ད་བ་ཡིན་བྱེད་ཚར་མང་ཆེ་རེད་བ། ཨ་ནི་ཁྱོད་རང་ཚོ་ད་ལྟ་བ་ལ་བསྡད་དེ་ངས་ཟིན་ངེས་ལས་ཡོད་ན་ཡོད་བ། ངས་འགྲོ་ན་མཛད་སྒོ་དེ་ཡིན་གཅིག་མིན་གཅིག་བཅར་རོགས། ལྕེབ་ལགས་དང་ལྕེབ་ལགས། གུ་པ་དཀོན་མཆོག་ཨའི་ཊི་བེཊ་ཀུན་ཡང་། ཁྱེད་རང་རེད་བ། ད་ལྟ་དེ་ལ་ག་རེ་ལབ་སོང་། ག་ལ་མེད་པ་དེ་ཡིན་པ་ལབ་ན་ཏག་ཏག་བསྡད་ཀྱི་མི་འདུག་ལབ་སོང་བ། ང་ཁྱེད་རང་ལ་ལན་རྒྱབ་དགོས་ཡ་རྩ་བ་ཉིད་ནས་མེད། ཁྱེད་རང་རེད་བ། དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བག་ཐུག་རུ་ཁོལ་ནས་འདུག་སླེབས་ནས། ཨ་ནི་བི་ཌི་ཡོ་རེ་རེ་གཉིས་གཉིས་བཟོས་ནས་ཁྱེད་རང་པེ་ཤག་བཟོ་དགོས་རེད། པེ་ཤག་བཟོས་ནས་དེ་འདྲའི་སྤྱི་ཚོགས་ལ་དམར་རང་བཏོན་ནས་སྤྱི་ཚོགས་ལ་འདྲ་མ་འདྲ་ཅིག་བཤད་ནས་ད་ག་ཚོད་བཤད་ནས་ཨ་ནི་ཁྱེད་རང་པེ་ཤག་བཟོས་པ་ལས་རྒྱ་མི་རྩ་ལ་ཁ་རི་ཁ་ཐུག་ཕར་སློང་ག་རྒྱུག་ལ་ངས་ལབ་ཡིན་རོ། ཁྱེད་རང་ལ་ངས་རྒྱ་མི་སོ་པ་ལབ་མེད། བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་ཁྱེད་རང་ལ་རྒྱ་མི་སོ་པ་ལབ་མ་སོང་ལབ་ནས་ངས་ཀྱི་ཁ་ཚིག་བི་ཌི་ཡོ་བཟོས་ཡིན། ད་ག་ནང་བཞིན་ངས་ཀྱིས་ལབ་མེད། ཡིན་ན་ཡང་ཁྱོད་རང་ལ་ངས་ཀྱིས་རྒྱ་མི་སོ་པ་ལབ་སོང་ལབ་ན་ཁྱོད་རྒྱ་མི་སོ་པ་མ་རེད་ད། ཁྱོད་རྒྱ་མི་གི་རྒྱུག་ཁྱི་རེད། རྒྱ་མི་ལ་དགོས་ཡ་བྱེད་ཀྱི་འདུག་ལབ་ངས་ཨིན་ཌའི་རེག་ལི་ལབ་མེད་ད། ངས་ཁ་རི་ཁ་ཐུག་ལབ་ཀྱི་ཡོད། ཁྱོད་རང་དེ་ཡུ་ཊུབ་བཟོས་ནས་ཙག་ཙིག་གི་འདྲ་བོ་མང་པོ་ཅིག་བཤད་ནས་པེ་ཤག་བཟོ་གི་འདུག་ཨ། དེ་ཁྱོད་རང་རྒྱ་མི་ལ་དགོས་ཡ་རང་བྱེད་ཀྱི་ཡོད་རེད་ད། ཧ་གོ་སོང་ཨ། ངས་ད་འདོད་ཡིན་ནས་ཁྱོད་རང་རང་གི་བི་ཌི་ཡོ་ནང་ལོགས་ལ་པི་ལེ་བྱས་ནས་ཁྱོད་རང་གི་ག་ལ་ལ་ངས་ཀྱི་བཤད་བཞག་རྒྱུ་དེ་ནང་ལོགས་ལ་ཁྱོད་རང་རྒྱ་མི་སོ་པ་ཡིན་མིན་ངས་ཧ་གོ་གི་མེད་ལབ་ངས་འདི་ལ་ལབ་ཡོད། དེ་ཁྱོད་རང་གི་པི་ལེ་བྱེད་ཀྱི་བྱེད་ཀྱི་ལ་ད་འདོད་ཡིན་ནས་ཧམ་པ་བཤད་ནས་དེ་ཀེབ་ཤན་ནང་ལོགས་ལ་calling as spy ma'am ལབ་ན་ག་རེ་ལབ་དགོས་རེད། ཨ་བེ་རོ། ཁྱོད་འདྲ་བོ་དེ་ཚོ་མི་དེ་སྐད་ཆ་གཅིག་རང་ཡང་བསྐྱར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 ་ལབ་ཡོད་དུས་ག་ལ་ཨ་ནི་ང་ཚོ་ཏོ་རི་ངན་ཚོས་ལབ་མི་དགོས་ཡ་ཅིག་ལབ་བཅུག་འདུག་ཁྱོད་རང་ཚོ་གི་སྡིག་པ་དངོས་གནས་ཁྱོད་རང་བསགས་ཡོད་རེད། ཚེས་པ་15་ཡིན་ན་ཡིན། 25་ཡིན་ན་ཡིན། ཧ་གོ་ཧང་སང་གི་མ་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་གིས་ང་ཚོ་ལ་སྡིག་པ་བསགས་བཅུག་གི་འདུག་ལབ་ནས། ངས་ད་ལྟ་ཁྱོད་རང་གི་བི་གི་ནིང་ལ་སྐད་ཆ་སྟོན་ཡས་ཤིག་འདུག་ཨ། དེ་བི་ཌི་ཡོ་བཏོན་ནས་ཁྱེད་རང་བི་གི་ནིང་ལ་སྐད་ཆ་བཤད་ཤིག་འདུག་ཨ། དེའི་ནང་ལོགས་ལ་ག་རེ་དོན་དག་མེད་ས་ལ་བལ་ཡུལ་དེ་བ་ས་མཚམས་འཁེལ་གྱི་འདུག་རྒྱ་མི་གི་གནོན་ཤུགས་ཡོད་རེད་ལབ་དེ་ངས་བལ་ཡུལ་ནང་ལ་ཡོད་མཁན་བོད་པ་དེ་ཚོ་རྒྱ་མི་གི་སོ་པ་རེད་ངས་ནམ་ཡང་ལབ་མེད། ངས་དུས་དུས་གང་ལ་ཡང་ངས་ཀྱི་A for ball ལ་ངས་སྐྱེ་དམན་མདོག་ཉེ་བོ་འདི་ལ་གོ་བ་བླུགས་ནས་ཁྱོད་རང་ཊི་བེཊ་ཀུན་ཡང་ལ་ལག་པ་མ་འཐམས། ལག་པ་འཐམས་པ་ཡིན་ན་ཡག་པོ་ཡོད་མ་རེད། ག་ཅི་ལབ་ན་བལ་ཡུལ་དེ་བ་ནི་གནས་ཚུལ་བརྒྱུད་མ་ཐུབ་ནས་བསྡད་ཡོད་རེད། དུས་སྐབས་ལ་ང་ལ་ནེ་པ་ལི་ཇར་ནལ་ལི་ཛམ་དེ་ཚོ་གིས་མང་པོ་ཅིག་གིས་ང་ལ་ཁ་ཡ་བྱེད་ཀྱི་ཡོད་རེད་ད། ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ཀྱི་བཙན་གཡེམ་སྒང་ལ་གྲྭ་ཆས་གོན་མཁན་ཅིག་གིས་བུ་མོ་བཙན་གཡེམ་བྱས་འདུག་ལབ་ཡ་འདི་སྒང་ལ་ང་ལ་ཇར་ནལ་ལི་ཛམ་མང་པོ་ཅིག་གིས་འབྲེལ་བ་བྱས་ཡོད་རེད་བལ་ཡུལ་ནས། ངས་འབྲེལ་བ་བྱས་མེད་ལབ་ནས་ངས་རབ་དང་རིམ་པ་ངས་བཤད་ཡོད། ཧ་གོ་སོང་ཨ། དེ་འབྲེལ་བ་བྱེད་མི་དགོས་ཡ་རྒྱུ་མཚན་ག་རེ་རེད་ལབ་ན་ང་ཚོ་ཁ་ནང་གི་རྨ་དེ་ཁ་ནང་ལ་གསོས་ན་བསམ་ནས་ངས་འབྲེལ་བ་བྱས་ཡོད་མ་རེད། ཧ་གོ་སོང་ཨ། གཞན་མ་གཏོགས་བལ་ཡུལ་ནས་ཁོལ་ཁོལ་བ་རེད། ཧ་གོ་སོང་ཨ། འབྲེལ་བ་བྱེད་སར་མཛུ་གུ་རྩེ་ལ་རེད། ཧ་གོ་སོང་ཨ། ང་ཚོ་འབྲེལ་བ་བྱས་ནས་ལམ་སང་ང་ཚོ་གི་བཤད་བཅུག་ཐུབ་ཀྱི་རེད། ཡིན་ན་ཡང་བལ་ཡུལ་ནས་གནས་སྟངས་འདི་ལངས་སོང་ན་རྒྱ་མི་གི་ལག་ཆ་ཆགས་ཀྱི་རེད་ཨ་བསམ་ནས་ང་ཚོ་གི་ང་རང་ཡང་ཁ་བཙུམ་པ་ཡིན་ལ། ངས་ཀྱི་A for ball འདྲ་བོ་སྐྱེ་དམན་མདོག་ཉེ་བོ་འདི་ལ་ཡང་ཁྱེད་རང་ཡང་ཚེ་ཟིན་ཕ་ནི་ཕ་ལག་པ་མ་འཐམ། དོན་དག་མེད་ས་ལ་བོད་པ་གི་བོད་པ་ལ་ཉོ་ཆ་སྤྲད་འདུག་ལབ་ཡ་གི་གནས་སྟངས་འདི་ནང་ལོགས་ལ་དོན་དག་མེད་ས་ལ་ང་ཚོ་གང་ག་རྒྱ་མི་གི་ལག་ཆ་ཆགས་ཀྱི་རེད། འདི་བྱས་ནས་ཁྱོད་རང་རྒྱ་མི་གི་ཀ་རའུན་གོན་སྙིང་བྲོ་གི་འདུག་བས་ལབ་ངས་འདི་ལབ་ཡིན། ངས་རོ་ཁྱོད་རང་ལ་ངས་ཀྱི་རྒྱ་མི་གི་སོ་པ་རེད་ལབ་མེད། ཁྱོད་རྒྱ་མི་གི་སོ་པ་ཡིན་ན་ཡིན། རྒྱ་མི་གི་ཨ་ན་ཞར་ཀོ་ཅིག་ཡིན་ན་ཡིན། ང་ཧང་ཅེས་བསམ་གི་མེད། ངས་ད་ཅི་ལབ་སོང་ཨ། དུས་ཚོད་རག་གི་མི་འདུག་མ་གཏོགས་བལ་ཡུལ་ནང་ལ་འཛུལ་ནས་ཡོང་ནས་ཁྱོད་རང་རྩད་གཅོད་བཏང་བཏང་ནས་ཁྱོད་རང་རང་གི་ནང་ལ་ཡོང་ནས་ཁ་ལ་མོག་ཙོ་ཞུ་ཡ་ཡིན་ལབ་ནས། ཁྱེད་རང་ཁ་དེ་བསྡད་ཚུགས་ཀྱི་མི་འདུག་ད། རོ་ཟ་དགོས་རྒྱུ་ཁྱོད་རང་ཁ་དེ་བསྡད་ཚུགས་ཀྱི་མི་འདུག་ངས་ལབ་ཡོད་ད། ཧ་གོ་སོང་ཨ། ཁྱོད་རང་གིས་ག་རེ་ལབ་ལབ་ན་ཁྱོད་རང་གཞོན་གཞོན་སྐབས་ལ་ག་རེ་བྱས་ན་བྱས་བློ་བདེ་ལེགས་ཀྱི་བི་ཌི་ཡོ་ནང་ང་བློ་བདེ་ལེགས་ཀྱི་བི་ཌི་ཡོ་ནང་ཐོན་མེད། བློ་བདེ་ལེགས་འདྲ་བོ་མི་ལྕང་མ་མི་ཆུང་ཆུང་མི་ཐེབས་ཆག་དེ་འདྲ་གི་མཉམ་དུ་ང་ཚོ་འགྲེལ་ལོག་ཀྱང་འགྲོ་ངེས་དྲང་གི་མ་རེད། ཁྱོད་རང་གི་ཡེ་ཤེས་དཀོན་མཆོག་བློ་བདེ་ལེགས་ཀྱི་ཨེག་སི་གརལ་ཕྲེན་རེད། ཧ་གོ་གི་ཡོད་ན། བློ་བདེ་ལེགས་ཀྱིས་ཨིན་ཇི་བུ་མོ་གི་མདུན་ལ་གོས་ཐུང་པི་པི་བྱེད་ཡ་དེ་ཚོ་ཁྱེད་རང་ཚོ་དྲིས་ཕ། ཧ་གོ་སོང་ཨ། བློ་བདེ་ལེགས་འདྲ་བོ་མི་དེ་ཚོ་ཡི་བྱང་བ་བྱུང་ངེས་ཉིན་མོ་ང་ཚོ་ལག་པ་འཐམ་འགྲོ་གི་མ་རེད། ང་ཚོའི་གཞོན་སྐྱེས་སྐབས་ལ་ག་རེ་སྤྲུལ་སྐུ་གཡང་ཤག་སྤྲུལ་སྐུ་ལོག་ཤག་ག་འདི་སྤྲུལ་སྐུ་ལོག་འདུག་ཁྱེད་རང་ཤེས་དང་། ག་འདི་སྤྲུལ་སྐུ་ལོག་འདུག་ཁྱོད་རང་སྐད་ཆ་བཤད་གི་བཤད་གི་ལ་ཁ་ཚིག་འདོན་གི་མི་འདུག་ཨ། ག་རེ་བཤད་དགོས་རེད། ང་ཚོ་སྤྱི་ཚོགས་ནང་ལ་ཡོད་རེད་བུ་མོ་དེ་ཚོ། བླ་མ་སྤྲུལ་སྐུ་མགོ་སྐོར་བཏང་མཁན་དེ་འདྲ་ཡོད་རེད། སོ་སོ་མགོ་སྐོར་བཏང་པ་ཡིན་ན་རེད། མགོ་སྐོར་ཐེབས་པ་ཡིན་ན་རེད། དེ་འདྲ་ཡོད་རེད། མེད་པ་མ་རེད། ཡིན་ན་འདི་ང་རེད་པས། ཁྱོད་རང་ངའི་སྒང་ལ་བཤད་དུས་སྒང་ལ་འདི་བཤད་རེད་པས། ཞང་ཕྲུག་ས་ལ། ག་སྐུ་ཅིག་འཇོན་ཡ་མེད་ཡ་ལ་ད་འདོད། ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་ད་འདོད་འགོ་བཙུགས་དུས་ཁོ་རང་ནས་སྒོར་གཞས་སྒང་ལ་བཤད་ཀྱི་ཡོད་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་སྒོར་གཞས་དེ་ཡག་པོ་མི་འདུག་ལབ་དུས་སྒང་ལ་ཁྱོད་ཚོ་སྒོར་གཞས་སྐད་ཆ་བཤད་ཀྱི་ཡོད་རེད། ཁྱོད་རང་ཚོ་རྒྱ་མི་གི་རྒྱུག་ཁྱི་ཡིན་པ། ཁྱོད་རང་ཚོ་ཧབ་ཏ་གཅིག་ལ་ཉི་མ་གསུམ་གསུམ་སྒོར་གཞས་འཁྲབ་དགོས་ཀྱི་རྒྱུ་མཚན་ག་རེ་རེད། འདི་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་མེད་ན་ག་རེ་རེད། རྐང་སྟེང་ནས་སྒོར་གཞས་ཟེར་མཁན་དེ་ཡག་པོ་མི་འདུག་ད་ག་གཅིག་པུ་ཚད་ཀྱི་མ་རེད། ང་རང་ཚོ་དེ་འདྲའི་བོད་པའི་གི་སྤྱི་ཚོགས་དེ་ཛ་དྲག་སྒང་ལ་སླེབས་ཡོང་དུས་སྒང་ལ། བདུན་ཕྲག་གཅིག་ནང་ལོགས་ལ་ཉི་མ་གསུམ་གསུམ་སྒོར་གཞས་འཁྲབ་མཁན་སྨྱོ་ཡིན་ན་མ་གཏོགས་ཨ། ང་ལ་སྨྱོན་པ་ལབ་ག་བྱས་པ་རེད་མ་གཏོགས་སྨྱོན་པ་གང་ག་ཁྱོད་རང་ཚོ་རེད། བདུན་ཕྲག་གཅིག་ལ་སྒོར་གཞས་གསུམ་གསུམ་འཁྲབ་མཁན་སུ་ཡོད་རེད། ལྷག་དཀར་གྱི་ཉིན་མོ་དེ་ལ་སྒོར་གཞས་འཁྲབ་ཡས་ཀྱི་ཚབ་ལ་ང་རང་ཚོ་བོད་རྩ་དོན་དང་བོད་ཀྱི་རིག་གཞུང་ལ་དོ་སྣང་བྱེད་ལ་འདི་བཤད་ཀྱི་ཡོད་རེད་མ་གཏོགས་སྒོར་གཞས་རང་འཁྲབ་དགོས་ཡས་ཀྱི་ག་རེ། དེ་ག་རེ་ཛ་རུ་རི་ཡོད་རེད། གལ་ཆེན་པོ་དེ་འདྲ་ག་རེ་རེད། ཁྱོད་རང་ཚོ་རྒྱ་མི་གི་རྒྱུག་ཁྱི་རྒྱ་མི་གི་ལས་འགུལ་རང་ཕུད་མ་ཐུབ་བསྡད་པ་རེད། ད་ག་རང་རེད། རྒྱ་མི་གི་ཕྱི་རྒྱལ་ཁབ་ག་བ་ག་ས་ལ་དེ་འཁྲབ་ཡ་འདི་ཞེ་པོ་ཅིག་རྩ་ཆེན་པོ་ཡིན་པ་བསྟན་གོ་བར་མཐོང་གི་མི་འདུག་དེ་བ་ཨ་མེ་རི་ཀ་ནིའུ་ཡོག་ནང་ལོགས་ལ། ཨིན་ཇི་གི་པར་བརྒྱབ་ནས་ཨ་ནི་སྒོར་གཞས་འཁྲབ་ས་འདི་ལ་ཨ་ནི་མཚམས་མཚམས་ཁོ་རང་ཚོ་ཧེང་ཨའུཊ་བྱེད་ས་དང་ཁྱོ་ག་གི་སྐྱེ་དམན་འཚོལ་ས་དང་སྐྱེ་དམན་གི་ཁྱོ་ག་འཚོལ་ས་གཞོང་ལ་རི་བྱེད་ས་རེད་འདུག་ལབ་ནས་བི་ཌི་ཡོ་བཟོས་ནས་བཏོན་སོང་ཨ། འདི་གང་ག་ཡིན་གྱི་ཡིན་གྱི་ལ་ཁྱོད་རང་ཚོ་བལ་ཡུལ་ནང་ལོགས་ལ་ག་རེ་བྱས་ནས་སྒོར་གཞས་བདུན་ཕྲག་གཅིག་ལ་ཉི་མ་གསུམ་གསུམ་འཁྲབ་དགོས་ཀྱི་ཡོད་རེད། དེ་འདྲའི་གི་ཛ་དྲག་ལ་སླེབས་འདུག་ལབ་ཀྱི་ཡོད་རེད། སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རྒྱག་མཁན་ཁྱོད་རང་ཚོ་རེད་ད། ཁྱོད་རང་ཚོ་བོད་རྩ་དོན་ལ་དོ་སྣང་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། བོད་རྩ་དོན་ལ་སྤྱི་འཐུས་ཀྱི་སྒང་ལ་འགྲིག་མི་འདུག་ལབ་མཁན་ང་ཚོ་རེད་ཤག་གཅིག་གཅིག་གཅིག་འགྲིག་མི་འདུག་ལབ་མཁན་ང་ཚོ་རེད་ཤག་བོད་པའི་གི་སྤྱི་ཚོགས་ནང་འགྲིག་མི་འདུག་ལབ་མཁན་ང་ཚོ་རེད་ཤག་ལབ་ཀྱི་ཡོད་རེད། རེད། ང་ཚོ་གི་ཨེ་ཝེར་ནེ་སི་སྤེལ་གྱི་ཡོད་རེད། ག་ཚོད་ཀྱི་ཉན་གྱི་ཡོད། དེ་འདྲའི་བཤད་ཀྱི་བཤད་ཀྱི་ལ་ད་ལྟ་ཡིན་ནའི་དེ་ཚོ་ཁྱོད་རང་ཚོ་དེ་མགོ་ཡང་བྱས། Justice for ཉི་འབུམ་དང་Justice for རྣམ་རྒྱལ་ནང་མི་སྐབས་རེ་སྐབས་རེ་ཁ་གཏད་བཅག་གི་ཡོད་པའི་གི་རྣམ་པ་ལ་སྤྱི་ཚོགས་དམར་རང་པིན་བཞག་ད་འདོད་ཞེ་པོ་ཅིག་ཡིན་བསམ་ནས་ད་འདོད་ཚིག་ལ་ཚིག་ལན་སྤྲད་པའི་སྐད་ཆ་ཡིན་ད། རླུང་ལངས་དགོས་ཡ་ཡོད་མ་རེད། ཁྱོད་རང་རླུང་ལངས་ཀྱི་མི་འདུག་ན་ང་ལངས་ཀྱི་འདུག་ཧ་གོ་སོང་ཨ། ཁྱེད་རང་བཤད་ཤེས་ཀྱི་མི་འདུག་བྱེད་ཤེས་ཀྱི་མི་འདུག་མི་སྐྲག་ག་ལ་སྐྲག་ག་ལ་ལས་དེ་དེ་ག་རང་རེད། ཁྱོད་རང་བར་ཆེན་རྒྱག་ནས་དགའ་རྟགས་སྤྲད་ནས་ཨ་ཅག་ཆུ་གི་སྨྱོན་པ་རེད། ཁྱོད་རང་ཨ་ཅག་ཆུ་གི་ལ་ཨ་ཅག་ཆུ་གི་ལ་ག་རེ་བྱས་ནས་ལབ་ཀྱི་ཡོད་ལབ་ཀྱི་འདུག་ལ་དང་ལུ་ང་ལ་དགོས་ཡ་ཁོ་རང་ཡོད་མ་རེད། ཧ་གོ་སོང་ཨ། ཁ་ཤས་ཀྱིས་ལབ་ཀྱི་འདུག་ཆུ་གི་ནེག་སི་སྲིད་སྐྱོང་ལབ་ཀྱི་འདུག་དཀྲུག་ཤིང་རེད། ཧ་གོ་སོང་ཨ། ང་རང་ཧ་གོ་གི་ཡོད། ང་རང་གི་དཔག་ཚོད་ག་ཚོད་ཡིན་མེད། ཁྱོད་རང་ཚོ་ཕ་གིའི་བར་ནས་ཁ་རྒྱག་པ་ཤེས་ནས་སླེབས་དགོས་མ་རེད། དེ་གང་ག་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་དེ་ཚོ་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་གི་བར་ལ་སྡུག་རུས་ངན་ཚད་ཆེན་རྒྱག་ནས་ང་ལ་སྡུག་རུས་ངན་ཚད་ལབ། ཁྱོད་རང་ལ་བློ་ཁོག་སྤྲད་པ་བློ་ཁོག་སྤྲད་བྱེད་ཀྱི་འདུག་ཨ། ཁ་སང་ཡང་ཁྱོད་རང་ལ་ཨ་ཆུ་གི་ཉིན་མོ་རྩེད་རྒྱབ་ལབ་ནས་ལབ་ཀྱི་འདུག་ཨ། འདི་ཚོ་གང་ག་མགོ་ཚོས་དགོས་རེད། རྐང་བཙུགས་སྤྱི་ཚོགས་ནང་ལོགས་ལ་གནས་སྟངས་མང་པོ་སླེབས་ཀྱི་འདུག་ལབ་ཀྱི་ལབ་ཀྱི་ལ། སྤྱི་ཚོགས་ནང་ལ་བཤད་མཁན་རག་གི་ཡོད་མ་རེད། བསོད་ནམས་རྡོ་རྗེ་ཧོབ་ཕློཊ་གི་གཅིག་ལབ་རྒྱུ་འདི་ལ་ཁྱོད་རང་གི་གནོད་སྐྱེལ་ག་འགྲོ་གི་ཡོད་རེད། ད་ག་རང་ཁོ་ལ་སོ་རྒྱག་མཁན་མང་པོ་ཡོད་རེད། དེ་སོ་རྒྱག་མཁན་གང་ག་རྒྱ་མི་གི་རྒྱུག་ཁྱི་ལས་ཀ་ལས་འགྲོ་བསྡད་མཁན་དེ་ཚོ་རེད། བསོད་ནམས་རྡོ་རྗེ་ཧོབ་ཕློཊ་གཅིག་ང་གི་བཤད་བསྡད་ས་དེ་ལ་ང་ལ་བོད་དྲག་བྱས་ལ་རོགས་པ་ཅིག་རག་གི་འདུག་བསམ་དུས་གང་ལ། ཁྱོད་རང་གི་སོ་རྒྱག་ག་སླེབས་ཀྱི་འདུག་བ། སྤྱི་ཚོགས་ནང་ལོགས་ལ་དངོས་གནས་མི་འདི་ལ་གང་ག་གི་སོ་རྒྱག་གི་འདུག་ལབ་དུས་དེ་ལ་ཁྱོད་རང་ཚོ་སོ་རྒྱག་ག་ཕ་ར་ན་ཞིག་སླེབས་ཀྱི་ཡོད་ཨ། དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་ཤེས་ཤེས་ཀྱི་ཡོད་པས། ཁྱོད་ལབ་ཀྱི་འདུག་བ། བལ་ཡུལ་ནང་ལོགས་ལ་ཀ་རོ་པ་ཏི་དེ་འདྲས་མང་པོ་ཡོད་རེད། དེ་ཚོ་ལ་ཁྱོད་རང་ཚོ་ལབ་ཐུབ་ཀྱི་མ་རེད། ག་རེ་བྱས་ནས་ལབ་དགོས་རེད་ང་། དེ་ཀ་རོ་པ་ཏི་དེ་ཚོ་ལ་ང་ག་རེ་བྱས་ནས་ལབ་དགོས་རེད། དེ་ཀ་རོ་པ་ཏི་དེ་ཚོ་ཁྱོད་རང་ཚོ་འདྲ་བོ་ཡུ་ཊུབ་བཟོས་ནས་འདོན་གྱི་འདུག་བས། དེ་ཀ་རོ་པ་ཏི་དེ་ཚོ་གིས་ཡུ་ཊུབ་བཟོས་ནས་ང་ཚོ་གཅིག་གིས་གཅིག་ལ་སྤྱི་ཚོགས་ནང་ལོགས་ལ་དམར་རང་སྤེལ་གྱི་ལས་ཀ་ལས་ཀྱི་འདུག་བས། ཁོང་ཚོ་གིས་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་དགོས་ཀྱི་ཉིན་མོ་དེ་ལ་ལབ་ཀྱི་རེད། ཁོ་རང་ཚོ་གི་ཡོད་དང་མེད་དང་ཁུ་སིམ་པོ་ལ་བསྡད་བསྡད་ཡོད་རེད། ག་རེ་བྱས་ནས་ང་བརྙན་བཙལ་དགོས་རེད། ཡིན་པ་དེ་ཡིན་པ་ཤེས་ཀྱི་ཡོད། ཧ་གོ་སོང་ཨ། སྤྱི་ཚོགས་ནང་ལ་བལ་ཡུལ་ནང་ལོགས་ནས་དམར་རང་སྟོན་མཁན་གཅིག་ཁྱོད་རང་ཡིན་པ། ཞབས་འདྲེན་ཞུ་མཁན་གཅིག་ཁྱོད་རང་ཡིན་པ། རྒྱ་མིའི་སོ་པ་ལབ་མེད་ནས་ལབ་སོང་དང་ལབ་སོང་ལབ་ནས་ཁྱོད་རང་ཨམ་ཅོག་ཉན་ཤེས་ཀྱི་མི་འདུག་ན་འདི་ཁྱོད་རང་གི་པྲོབ་ལེམ་རེད། ངས་ཁྱོད་རང་ལབ་སོང་ཨ། ཁྱོད་རང་ལ་མ་བཤད་ཡ་གི་ཡོན་ཏན་དང་ཕ་ཚེ་ཕ་ཉན་ཡ་གི་ཡོན་ཏན་ཡང་མི་འདུག་ལབ་ནས། དེ་འདྲའི་བཤད་ཀྱི་བཤད་ཀྱི་ལ་ད་ལྟའི་གོ་གི་མི་འདུག་ཁྱེད་རང་། ཁྱོད་རང་ལ་རྒྱ་མི་སོ་པ་ངས་ག་དུས་ལབ་སོང་། བསོད་ནམས་རྡོ་རྗེ་ཧོབ་ཕློ་ཊི་གིས་ག་དུས་ལབ་སོང་། དེ་བལ་ཡུལ་གྱི་ས་མཚམས་དེ། རྒྱ་མི་གི་ག་ཚོད་འཛུལ་སླེབས་ཡོད་རེད། རྒྱ་མི་གི་ཐུག་ཆོག་ཆོག་རེད། རྒྱ་མི་གི་ལམ་སང་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་སླེབས་ཀྱི་རེད་ལབ་ནི། ང་རང་ཚོ་བོད་པ་དེ་ཚོ་བལ་ཡུལ་བསྡད་ཡོད་ནས་བལ་ཡུལ་གྱི་རྟ་མང་དང་བོད་པ་བར་ལ་རྙོག་དྲ་ག་ཚོད་བྱུང་ཡོད་རེད། དེ་ཚོ་ལ་ང་ཚོ་གི་བཟོད་བྱས་ནས་གཟབ་གཟབ་བྱས་ནས་བསྡད་ཀྱི་ཡོད་རེད། ཁྱོད་ག་རེ་ཧ་གོ་གི་མི་འདུག་ད་འདོད་ཞེ་པོ་ཅིག་འདྲ་བོ་མི་འདུག like you know ང་འདི་བྱས་ནས་ང་གཅིག་པོ་ངའི་སྐྱེ་དམན་རླུང་ལངས་ཤག་ལབ་འགྲོ། ཕ་གི་ལ་བློ་བཟང་22གིས་ཨ་ཅག་ཊི་བེ་ཊན་ཚེ་རིང་ལབ་མཁན་དེ་ང་གི་བུ་ལ་དཔེ་རྩ་ཆེན་པོ་ཡིན་ལབ་འགྲོ། ཁྱོད་རང་ཚོ་ང་དང་ངའི་གཅིག་པོ་རེད། ང་རང་ཚོ་གི་སྤྱི་ཚོགས་ལ་ཕན་གྱི་ཡོད་མ་རེད། ཧ་གོ་གི་ཡོད་ན། གནོད་པ་གནོད་པ་རྐྱང་མཁན་གྲིབ་དེ་ཚོ་རེད་ཁྱོད་རང་ཚོ། ཧ་གོ་གི་ཡོད་ན། ཞེ་པོ་ཅིག་ད་འདོད་ང་དང་ངའི་ང་དང་ངའི་ངའི་སྐྱེ་དམན་ངའི་སྤུ་གུ་ངའི་ཁྱོ་ག क्या फर्क पड़ता है हाँ? གོ་གི་མི་འདུག་བོད་ནང་ལོགས་ལ་བོད་མི་མང་ག་ཚོད་དཀའ་ལས་མྱང་གི་འདུག་གོ་གི་མི་འདུག་བོད་ནང་ལོགས་ལ་བོད་མི་མང་ག་ཚོད་མེ་སོ་ལོག་འདུག་བཙན་བྱོལ་ནང་ལོགས་ལ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་ཚོད་དཀའ་ངལ་མྱང་གི་འདུག་དེ་ཚོ་གང་ག་ལ་གོ་བརྡ་བྱེད་ཡོད་པས། ད་འདོད་ང་ཚོ་བཤད་མཁན་དེ་ཚོ་ལ་རྟག་པར་རེ་ཞིག་འགྲིག་མི་འདུག་ལ་རྙོག་དྲ་བཤད་མཁན་ནི་ཁྱོད་རང་ཚོ་རེད་འདུག་འདྲ་བོ་མི་འདུག་དེ་ང་ཚོ་གི་ལྟོ་གོས་ལ་ཐུག་ནི་རེད་པས། ཁྱོད་རང་ཚོ་འདྲ་བོ་ཡུ་ཊུབ་པར་སབ་སི་ཀ་རའི་བར་སློང་སློང་ནི་བིའུ་སི་སློང་སློང་ནི་ཨ་ནི་ཀོན་ཊེན་ཊི་བཟོས་ནི་བཤད་ཡ་དེ་ལ་རེད་པས། ཁྱོད་རང་ཡུ་ཊུབ་ཁོ་རང་ལ་དོན་ཡ་མེད་པ་བཟོས་ཤག་དམངས་གཙོ་དམངས་གཙོ་དམངས་གཙོ་མང་པོ་ལབ་ཀྱི་འདུག་ཡུ་ཊུབ་ཁོ་རང་ལ་དོན་ཡ་མེད་པ་བཟོས་ཤག་ངས་ཀྱི་ཡུ་ཊུབ་ནི་བཟོ་གི་ཡིན་ལབ་གོ་མ་རེད། ད་ངས་ཁྱོད་རང་རང་འགུལ་སྐྱོད་རྒྱག་ཡ་མེད་པ་བཟོས་ག་ཚོད་ཟིན་མ། ཁོ་རེ། ཚོད་ཟིན། ཧ་གོ་སོང་ཨ། གོ་བ་ཡོད་རེད་ད། བལ་ཡུལ་སྡེ་བ་ལ་ཉ་ལི་འགྲོ་ག་ཁུ་སིམ་ཁུ་སིམ་ལ་གདོང་པ་ལ་མཱག་སི་གྱོན་ནས་འགྲོ་གི་འདུག་ཨ། རྒྱུ་མཚན་ཡོད་རེད། ཧ་གོ་བ་ཅིག་སྡེ་བ་ལ་དོ་སྣང་སྤྲད། ས་ལ། ཁྱི་རྒན་ག་སྐུ་ཅི་ཧ་གོ་གི་མེད་ཨ་ལ། ད་འདི་སྒོར་གཞས་འཁྲབ་པ་ལ་ཞེ་པོ་ཅིག་འཇོན་པ་ནང་བཞིན་ཉན་དང་མི་མང་། ཨ་རེད་ས་པ་ས་ཅག་དེ་རིང་དངོས་གནས་ང་མགྱོགས་པོ་བཟོ་དགོས་བསམ་ཟེར་ལ། ད་དེ་རིང་ང་ཚོ་ཁ་ལ་ད་ནད་པ་སྐྱོ་བོ་ར། ནད་པ་སྐྱོ་བོ་ཡིན་ན་ནི་སྡུག་གྱོང་རེད། དེ་དཔལ་འབྱོར་དེ་མ་འོངས་པ་ཨ་ནི་འགྲོ་སོང་གཏོང་ཡ་བསྡད། There's iceberg. གོ་མ། རེད་ས་པ་སངས་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཁོ་པོ་དཀོན་མཆོག་གི་རྒྱུ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ཀྱི་ང་ཞུ་ཚིག་གི་མེད། ངས་ཁོ་རང་རི་པ་ལའི་ཅིག་བྱེད་རོགས། ཨ་འདི་མ་ལབ་མ་གཏོགས་མི་བླ་མ་རེད་བ། ག་རེ་ཡིན་ནམ་ལ་འབྲུག་པ་བླ་མ་ཡིན་ནམ་ནང་པའི་བླ་མ་ཅིག་རེད་དེ། ཁོ་རང་རླུང་རྩ་ནས་ང་ལ་ཆེད་ལས་མང་པོ་རྒྱབ་འདུག་བ། འདི། འབྲུག་པ་བླ་མ་ཡིན་ན་ཡིན། ནང་པ་བླ་མ་ཡིན་ན་ཡིན། བོད་པའི་གི་བླ་མ་ཡིན་ན་ཡིན། བླ་མ་སུ་དང་སུ་ཡིན་ན་ཡིན། ཧ་གོ་སོང་ཨ། བླ་མ་སུ་དང་སུ་ཡིན་ན་ཡིན། བླ་མ་གི་ཨ་ཕ་ཡིན་ན་ཡིན། ནོར་བ་འདི་ནོར་བ་རེད། ཧ་གོ་སོང་ཨ། སུ་དང་སུ་ཡིན་ནའི་ནོར་བ་འདི་ནོར་བ་རེད། མཐོང་གི་མི་འདུག་བས། 2023ལ། རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཝའི་རལ་འགྲོ་དུས་སྒང་ལ། མི་ཁ་ཤས་ཀྱི་མཐོང་སྟངས་ནོར་ཡིན་ས་རེད། ཁྱོད་རང་ཚོ་གི་བསམ་བློ་བཏང་སྟངས་ནོར་ཡིན་ས་རེད་ལབ་ནི་ས་རྒྱལ་བ་རིན་པོ་ཆེ་གི་ནས་དགོངས་སེལ་ཞུས་ཡོད་རེད། ཨོ་ད་ག་ནང་བཞིན། དགའ་ལྡན་ཕོ་བྲང་ནས་དགོངས་སེལ་ཞུས་ཡོད་རེད། དེ་ག་རེ་རེད། དེ། ཡ་རབས་བཟང་སྤྱོད་ཀྱི་མིག་དཔེ་སྟོན་དགོས་རེད། ཧ་གོ་གི་ཡོད་ན། འདི་ལ་ངུ་ཤ་བརྒྱབ་ནས་གཏོར་མ་ཟེར་མཁན་དེ་ཁྱོ་ག་དེ་སྐྱེ་དམན་ནང་བཞིན་བྱས་ནས་ཨུ་ལབ་ནས་ངུ་ནས་ག་འདྲ་བྱས་སོང་། དགོངས་པ་ཞུ་དགོས་ཡ་ཡོད་མ་རེད་ལབ་ནས་ག་རེ་བྱས་ནས་ལབ་རེད། དེ་དུས་སྒང་ལ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་སྐྱོར་དགོས་ཀྱི་ཡོད་རེད། སྐྱབས་དགོས་ཀྱི་ཡོད་རེད། དེ་བྱས་ནས་ཁོ་གི་ངུ་ཤ་བརྒྱབ་ནས་ཌ་ར་མ་འཁྲབ་དེ་རེད། ཧ་གོ་གི་ཡོད་ན། དངོས་ཡོད་གནས་ཚུལ་འདི་རེད། ཧ་གོ་གི་ཡོད་ན། གཞན་མེད་ན་རྒྱལ་བ་རིན་པོ་ཆེ་གི་བཟང་སྤྱོད་སྤེལ་ནས་དངོས་གནས་མིག་དཔེ་སྟོན་པ་རེད་བ། ད་ག་ནང་བཞིན་མདང་དགོང་དེ་བ་ལ་ངེད་ཀྱིས་རྒྱལ་བ་རིན་པོ་ཆེ་གི་བི་ཌི་ཡོ་ཅིག་བླུགས་ས་དེ་ལ། ང་ལ་གཅིག་གིས་ག་རེ་བྲིས་ཤག་ལབ་ན་འདི་བི་ཌི་ཡོ་དེ་མར་ཕབ་རོགས་བྱེད་དང་། No. Accountability ལབ་ཅིག་ཡོད་རེད་ད། ང་ཚོ་ངོ་ཚ་དགོས་ཡ་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་ལགས་ལ་ཨ་ནི་ག་རེ། ཨ་ནི་བསྟན་འཛིན་དཔལ་མོ་རེད་ག་རེ་རེད་ཅིག་གིས་དྲི་བ་བསྐུར་རྒྱུ་འདི་སྒང་ལ་ཨ་ནི། རྒྱལ་བ་རིན་པོ་ཆེ་གིས་ལན་རྒྱག་རྒྱུ་འདི་ནང་ལ་རྒྱལ་བ་རིན་པོ་ཆེ་གིས་ལན་གཙང་མ་གཙང་རྐྱང་རྒྱག་ཡ་རེད། ག་ལབ་ན་རྒྱལ་བ་རིན་པོ་ཆེ་ལགས་ལ་འདི་འདྲས་ཀྱི་སྐད་ཆ་དྲིས་ཡོང་དུས་སྒང་ལ་རྒྱལ་བ་རིན་པོ་ཆེ་བདེ་པོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བདེ་པོ་ཡོད་མ་རེད། བདེ་པོ་མེད་མ་ཟད། ཨ་ནི་དེ་འདྲའི་གོ་དུས་སྒང་ལ་ཡིན་པ་དེ་གསུངས་ཡོད་རེད། ལན་རྒྱག་ཡོད་རེད། དེ་འདྲའི་གསང་བ་དང་གསང་བ་བྱེད་ཡ་དེ་རྟོགས་པ་ཡོད་ན་མ་གཏོགས་ལབ་དུས་སྒང་ལ་ལན་ད་ག་རང་ལ་རྒྱབ་ཚར་བ་རེད། རྡོག་རྡོག་ཚིག་རྡོག་རྡོག་ཁོ་རང་ལན་རྒྱབ་ཚར་བ་རེད། ཧ་གོ་སོང་ཨ། དེ་བྱས་ནས་ང་ཚོ་ངོ་ཚ་དགོས་ཡ་ཡོད་མ་རེད་དེ། བླ་མ་བསྟན་འཛིན་དཔལ་མོ་ལ་ངས་ཨ་ནི་བསྟན་འཛིན་དཔལ་མོ་ལ་ལན་རྒྱག་འདུག་ཨ། དེ་ནང་ལོགས་ལ་ང་ཚོ་ངོ་ཚ་དགོས་ཡ་ཡོད་མ་རེད་ད། དེ་ཚོ་བི་ཌི་ཡོ་མར་ཕབ་ནས། དེ་ཚོ་བི་ཌི་ཡོ་མར་འཕྱར་ནས་ང་ཚོ་ངོ་ཚ་དགོས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ཁོང་རང་གི་སོ་སོ་གི་སྒང་ལ་འགན་ཏག་ཏག་བཞེས་ཡོད་རེད། འདི་འདྲས་འདི་མ་ལབ་འདི་མ་བྱེད་ལབ་འདི་འདྲས་བཀག་སྡོམ་བྱེད་དགོས་ཡ་ག་རེ་ཡོད་རེད། ཡིན་པ་དེ་ཡིན་པ་ཤ་ཤ་མ་སྟོན་ཤ་འགྲིག་གོ་རེད་བ། དེ་ནང་ལོགས་ལ་བླ་མ་བསྟན་འཛིན་ཨ་ནི་བསྟན་འཛིན་དཔལ་མོ་ལབ་མཁན་དེ་གིས་རྒྱལ་བ་རིན་པོ་ཆེ་ལགས་ལ་ག་རེ་དང་ག་རེ་དྲི་བ་བསྐུར་ཡོད་རེད། དེ་ལ་དཔག་པའི་གི་རྒྱལ་བ་རིན་པོ་ཆེ་གིས་ལན་འདེབས་ཏག་ཏག་གནང་ཡོད་རེད། ད་རྒྱལ་བ་རིན་པོ་ཆེ་དེ་བདེ་པོ་མ་ཆགས་ནས་ཨེ་འདྲ་བྱས་ན་ དེ་གི་ག་རེ་སྟོན་གོ་རེད་ལབ་ན་རྒྱལ་བ་རིན་པོ་ཆེ་ཁོང་རིགས་ཨེ་འདྲ་བསམ་བློ་ལ་ཡོད་མ་རེད་ལ་བྱེད་ཀྱི་ལ་ཡོད་མ་རེད་ལ་དེ་འདྲ་ཡིན་ཙང་ཁོང་རིགས་བདེ་པོ་མ་ཆགས་པ་རེད་བ། གཞན་པ་གི་བི་ཧབ་ལ་དེ་འདྲ་གོ་ཡ་བྱུང་དུས་སྒང་ལ་ཧང་སང་ནས་ཤོག་ལབ་ཀྱི་འདུག་ཨ། I'm shock ལབ་ཀྱི་འདུག་ཨ། ཨོ་དེ་འདྲ་ཤོག་རག་པ་རེད། པད་མ་འབྱུང་གནས་ཧ་གོ་སོང་ཨ། ཨོ་དེ་འདྲ་ཤོག་རག་ནི་ད་འདོད་ཡིན་ནས། ལན་འདེབས་རྡོག་རྡོག་ལ་ཨ་ནི་དེ་འདྲས་གསང་སྔགས་དང་དེ་འདྲས་གང་ག་ཡིན་པ་ཡིན་ན་ཨ་ནི་བཛྲ་ཡ་ན་གི་རྒྱུད་འདི་འདྲས་ཡིན་པ་ཡིན་ན་རྟོགས་པ་ཡོད་ན་མ་གཏོགས་ལ་ནི་རྟོགས་པ་ལ་ནི་གསུངས་སོ་ཨ། ད་ག་རང་ལ་ལན་འདེབས་བརྒྱབ་ཚར་བ་རེད། ང་ཚོ་གཡོལ་དགོས་ཡ་དང་སྦས་གསང་བྱེད་དགོས་ཡ་གི་རྩ་བ་ཉིད་ནས་ཡོད་མ་རེད། ཧ་གོ་སོང་ཨ། བླ་མ་སུ་དང་སུ་ཡིན་ན་ཡིན། ཧང་ཅེས་བསམ་གི་མ་རེད། ཧ་གོ་སོང་ཨ། ངས་ཨ་མའི་བུ་མོ་གི་སྐད་ཆ་བཤད་ཀྱི་ཡོད། ང་རང་ཚོ་རྒྱལ་ཁབ་ལབ་ན་རེད། མི་གི་མི་རིགས་ལབ་ན་རེད། བྱུང་ས་ཨ་མ་ཟེར་མཁན་ཅིག་འདུག་ཨ། འོང་འདི་གི་སྐད་ནི་ངས་བོད་སྒྲ་རྒྱག་གི་ཡོད། ག་རེ་མགོ་ཚུགས་མི་འདུག་ཁྱེད་ཚོ། ད་འདོད་སྒོར་གཞས་དང་སྒོར་གཞས་ཉན་ང་མི་མང་དེ། ད་འདི་ནང་ཁ་ཅིག་ལབ་ན། ངེད་ཀྱི་ཨ་ཅག་ཆོས་སྐྱིད་ལགས་ཀྱིས་དངོས་གནས་ཅི་ལབ་ཡོད་མ་རེད་ད་ར། དངོས་གནས་ལབ་མེད་རེད་བ། ཁྱེད་སྐུ་ཅིག་ལབ་མེད། ཡིན་ནའི་ཨ་ཅག་ཆོས་སྐྱིད་མོ་རང་ངེད་ཀྱི་བི་ཌིའོ་སྟོན་ཨ་ནི་ངེད་ཀྱི་མེད་ག་ལ་ལབ་ཨ་ནི་ཐབས་བསམ་ཚུལ་རུ་བཤད་ཀྱི་འདུག་བ། ད་ག་ན་ན་ལ་བསམ་ཚུལ་བཤད་ཨ་བལ་ཡུལ་དེ་ངེད་དེ་ཅིག་ཅིག་ལབ་ཀྱི་འདུག་བ། བསམ་ད་ལ་ངེད་ཀྱི་ལན་ཞིག་མ་བརྒྱབ་ན་ཨ་ཆོས་སྐྱིད་ཀྱི་ལབ་རྒྱུ་བདེན་པ་ཡིན་པ་འདྲ་ཆགས་ཀྱི་འདུག་བ། དེ་ཅི་ནས་ད་དེ་རིང་ང་ག་རེ་ཡིན། ཨ་ཅག་ཆོས་སྐྱིད་ཀྱིས་ལབ་པ་ཚང་མ་བདེན་པ་རེད། ཧ་གོ་སོང་ཨ། བདེན་པ་ཡིན་པ་མ་ཟད་ང་དཔང་རྟགས་ཁོ་ར་སྟོན་ཡ་ཡོད། ཧ་གོ་སོང་ཨ། ཁྱོད་རང་ལ་ངས་རྒྱ་མི་རྒྱུག་ཁྱི་རེད་ལབ་ནི་ངས་ལབ་མེད་དེ། ད་རིང་ཁྱོད་རང་གི་བྱེད་སྟངས་དེ་གང་ག་རྒྱ་མི་ལ་དགོས་ཡ་རྐྱང་རྐྱང་བྱེད་ཀྱི་འདུག་དེ་ལས་ད་ཁྱོད་རང་ར་བི་ཌིའོ་དེ་བཟོ་དགོས་མ་རེད། རྒྱ་མི་གི་གཞུང་ཚབ་ཁོ་རང་ལ་རྒྱུག་ཟ་ག་རྒྱུག་ཕ་གི། ཧ་གོ་སོང་ཨ། ཁྱོད་རང་ཞེ་པོ་པེ་ཤག་མེད་པའི་དཔལ་འབྱོར་མེད་པའི་གི་དཀའ་ངལ་གི་ཞེ་པོ་སྒྲོན་གི་འདུག་ཨ། དེ་ལས་ཁྱོད་ཁ་རི་ཁ་ཐུག་པ། རྒྱ་མི་གཞུང་ལ་མགོ་བཏགས་ཞུ་ག་རྒྱུག་ཧ་གོ་གི་ཡོད་ན། ངས་ཁྱོད་རང་ལ་སྐད་ཆ་ཡག་པོ་བྱས་ནས་བཤད་དུས་གང་ལ་གཏོར་མ་རོར་སྐད་ཨེ་འདྲས་བྱས་ནས་ཀུག་ཀུམ་རེ་བྱས་ནས་ཁྱོད་རང་ཚོ་སྐད་ཆ་བཤད་ཡ་དགའ་གི་འདུག་ན། ད་རྒྱ་མི་ལ་དགོས་ཡ་ལས་ཀ་དེ་ཁྱོད་རང་ཚོ་གིས་བྱེད་ཀྱི་ཡོད་རེད། དེ་ཚོ་གང་ག་ལ་དཀའ་ལས་རྒྱག་དགོས་མ་རེད། ཡུ་ཊུབ་བཟོ་དགོས་མ་རེད། ཁྱོད་རང་ཁ་རི་ཁ་ཐུག་ཕར་རྒྱ་མི་ཨེམ་བྷ་སི་ལ་འགྲོ་ནས་ཕ་གི་མགོ་བཏགས་ཞུ་ཞུ། ཧ་གོ་སོང་ཨ། རྒྱ་མི་གི་ཨ་ན་ཞྭ་གོ་ཅིག་ག་རེ་སྤྲད་ཡོད་ན་ཁྱོད་རང་འདྲ་བོ་ཅིག་ལ་རྒྱ་མི་གི་སོ་པ་བྱེད་ཡ་ལབ་འདས། རྒྱ་མི་གི་དཔལ་འབྱོར་བཏང་གི་མ་རེད། ངས་ཁ་སང་སྔས་མ་ནས་ལབ་ཚར་ཡིན། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་གི་བཟོ་ལྟ་དེ་ལ་ལྟ་ནས་རྒྱ་མི་གི་པེ་ཤ་སྤྲད་ཡ་གི་མི་ཁོ་རང་མ་རེད་ལབ་ནས་རྒྱ་མི་དཔེ་ཀན་ཇུས་ཡོད་རེད་ད། རྒྱ་མི་གི་པེ་ཤ་སྤྲད་གི་མ་རེད་དེ་འདྲས་ལ། ཁྱོད་རང་ཚོ་བྱེད་སྟངས་དེ་ང་རང་ཚོ་གི་སོ་སོ་རྐང་པ་ལ་སོ་སོ་གི་སྟ་རེ་གཞུ་ཡ་གི་ལས་ཀ་བྱས་ཡོད་དུས་ག་ལ། ཨ་ནི་ཐབས་སྐྱོ་བ་ལ་ལས་ང་རང་ཚོ་ནང་ཁོག་ནས་ཐབས་སྐྱོ་བ་ལ་ལས་རེད། རྒྱ་མི་གི་ཧ་ཧ་ལབ་ནས་གད་མོ་ཤོར་ས་ཅིག་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་བ་ལ་ཁ་ཤས་ང་ལ་སྨྱོན་མ་ལབ་འགྲོ་བ། ཧ་ཧ་ལབ་འགྲོ། སྙིང་རྗེ་ཤ་ཚ་ཁྱོད་རང་ལབ་ལབ་འདུག་ཨ། དངོས་གནས་ཤ་ཚ་དང་སྙིང་རྗེ་བྱེད་དགོས་ས་གི་ཡུལ་དེ་ཁྱོད་རང་ཚོ་རེད། ཧ་གོ་གི་ཡོད་ན། དེ་མི་འདི་འདྲ་བོ་དེ་ཚོ་རེད། ཡུ་ཊུབ་པ་བྱང་ང་བྱུང་ཡ་ཚང་མ་ལ་ཡོད། ཁྱོད་རང་ཚོ་རེད། ད་ག་ནང་བཞིན་མི་གི་བ་ལ་མཆན་རྒྱག་ཤ་ཚ་སྙིང་རྗེ་ལབ་འདུག་ཁྱོད་རང་ཚོ་རེད། སོ་སོ་གི་སྤྱི་ཚོགས་དེ་བདག་པོ་རྒྱབ་ཐུབ་ཀྱི་ཡོད་མ་རེད། ལབ་ཡ་ཁོ་ལ་ང་ལ་ཤ་མོ་ཇུས་གཏོགས་བཙུམ་ལབ་ཀྱི་ཡོད་རེད། སོ་སོ་གི་སྤྱི་ཚོགས་དེ་སོ་སོ་གི་ཇུས་གཏོགས་བྱས་ནས་ཉར་ཤེས་པ་གྱིས། ཧ་གོ་སོང་ཨ། ཨ་ནི་ཤ་ཚ་སུ་ལ་ལབ་དགོས་ཀྱི་འདུག་ལབ་དགོས་ཀྱི་མི་འདུག་ལྟ། མི་ལ་ཤ་མོ་ལབ་ཡ་གི་སྔས་ལ་སོ་སོ་ལ་བཟོ་ལྟ་འདུག་དང་མི་འདུག་ལྟ། ཧ་གོ་སོང་ཨ། དེ་གང་ག་ཡིན་ཚར་བའི་རྗེས་ལ་སྒོར་གཞས་རྐྱང་རྐྱང་སྒོར་གཞས་རྐྱང་རྐྱང་འཁྲབ་ནས་ཞེ་པོ་དགའ་ཅིག་བྱས་ཡིན་ལབ་ཡ་འདྲ་བོ། བོད་རིགས་མི་དང་གཅིག་པ་རེད་ཆོས་ཡོད་མ་རེད་ད། ན་སི་ཏི་མི་ནི་ང་ཚོ་རོགས་པ་རོགས་ཐུག་ས་གི་ལས་ཀ་རོགས་ས་གི་ཐུག་ཟེར་བ། དེ་གི་ལྕགས་ཐོ་མ་བཟོ་ཨ་ནི་དེ་རིང་ང་དངོས་གནས་ཚེ་པ་ན་བསྡད་དེ་ཞེས་བ་ཁ་ལ་ན་ང་རང་ཚོ་ཡིན་ན་ད་ངས་བཟོས་དེ་སྐོར་ངས་ཁ་ལ་ན་ཁ་སིང་ཁ་ལ་ན། ད་མི་གི་བདེན་པ་རེད། ཨིན་ཇིའི་འཁྲབ་རྒྱ་མིའི་འཁྲབ་དངོས་གནས་ད་འདི་ཡག་པོ་འདུག་ད་ང་རང་ཚོ་བོད་པ་གི་ཡོད་བ་འདི་ག་ལོ་སོ་སོ་བོད་པའི་བོད་གཞུང་ཡག་པོ་རེད། སྒོར་གཞས་འཁྲབ་ནི་ཨིན་ཇིའི་འཁྲབ་བོད་པ་འཁྲབ་ནེ་པ་ལི་འཁྲབ་ཚང་མ་འཁྲབ། ལས་ཀ་མེད་རྒྱུ་རོ། དུས་ཚོད་མ་འཁྱོལ་རྒྱུ་རོ་བྱས་ནི་ཚང་མ་འཁྲབ་ནི་དེ། བོད་རྩ་དོན་ནེ་པཱལ་ལ་ཁོ་རང་ཚོ་ནེ་པ་ལི་གི་ཇུས་གཏོགས་བྱེད་ཀྱི་རེད། ཁོ་རང་ཚོ་གི་ཆབ་སྲིད། ཨིན་ཇི་གི་ཨིན་ཇི་ཆབ་སྲིད་ཁོ་རང་ཚོ་ཇུས་གཏོགས་བྱེད་མཁན་མི་ཡང་ཡོད་རེད། དཔལ་འབྱོར་ཡང་ཡོད་རེད། རྒྱལ་ཁབ་ཡང་ཡོད་རེད། ང་ཚོ་བོད་པ་ལ་རྒྱལ་ཁབ་ཡང་ཡོད་མ་རེད། དཔལ་འབྱོར་ཡང་ཡོད་མ་རེད། ད་དུང་ཡང་འཁྲབ་ནི་བསྡད་ཀམ་པི་ཊི་ཤན་གི་མིང་ལ་ད་དུང་ཡང་འཁྲབ་ནི་བསྡད་ཀྱི་ཡིན་ན་འཁྲབ་ནི་བསྡད། བདུན་ཕྲག་གཅིག་ལ་ཉི་མ་གསུམ་གསུམ། སྒོར་གཞས་འཁྲབ་ཀྱི་རེད་ལབ་ན་ཧང་སང་ཡ་སྐད་ཆ་རེད་བ། དེ་འགོ་ཁྲིད་བྱེད་མཁན་དེ་ཚོ་ཡང་སུ་རེད། དེ་ཚོ་གི་རྒྱབ་ལྗོངས་ག་རེ་རེད། རྩད་གཅོད་བཏང་ཡ་རེད་ད། ཧ་གོ་གི་ཡོད་ན། ངས་བལ་ཡུལ་ལ་བསྡད་བཞག་རྒྱུ་གི་བོད་པ་གང་ག་རྒྱ་མི་གི་སོ་པ་རེད་ངས་ནམ་ཡང་ལབ་མེད། ངས་ག་རེ་ལབ་ཡིན་ལབ་ན་བལ་ཡུལ་འདི་ས་མཚམས་འཁེལ་གྱི་ཡོད་ཡིན་ཙང་རྒྱ་མི་གི་ཨིན་ཕུ་ལུ་ཨེན་སི་ཤུགས་ཆེན་པོ་ཡོད་རེད། ཐ་ན་ནེ་པ་ལི་ཁོ་རང་ཚོ་ལ་ཡིན་ནའི་རྒྱ་མི་གི་དབང་གཡོག་བཏང་བཏང་ནས་དབང་གཡོག་བཏང་བཏང་ནས་ཨ་ནི་ང་ཚོ་གི་འདི་འདྲས་སྤྲད་ཀྱི་ཡོད་པ་ཁྱོད་ཚོ་ང་ཚོ་ལས་ཀ་བྱེད་ཀྱི་མེད་བ་ལབ་ནས་ང་ཚོ་གསུམ་བཅུ་དུས་དྲན་དེ་བ་ལ་ང་ཚོ་གི་མི་འཛོམས་ན་རེད། སྐུ་མདུན་གྱི་འཁྲུངས་སྐར་ཉིན་མོ་འདི་ལ་ང་ཚོ་མི་འཛོམས་ན་རེད། དེ་བ་ལས་ང་ཚོ་ལ་དཀའ་ལས་སྤྲད་ཀྱི་ཡོད་རེད། དེ་ང་ཚོ་ཡིན་ག་རེད། ང་ཚོ་བལ་ཡུལ་བསྡད་དུས་གང་ང་ཚོ་ཧ་གོ་གི་ཡོད་རེད། ཧ་གོ་སོང་བ། དེ་གང་ག་ང་ཚོ་ཧ་གོ་གི་ཡོད། ཁྱོད་རང་ང་ལ་ལབ་དགོས་མ་རེད། དེ་ཚོ་ཧ་གོ་གི་གོ་གི་ལ། ད་འདོད་ཡིན་ན་ཡང་ང་རང་ཚོ་སོ་སོ་གི་བོད་རྩ་དོན་ལ་དོ་སྣང་མ་བྱེད་པ་བྱས། ད་འདོད་བཤད་མཁན་དེ་ཚོ་ལ་རྙོག་དྲ་བཙོང་མཁན་གང་ག་ཁྱོད་རང་ཚོ་རེད་འདུག་ད་འདོད་ཞེ་པོ་ཅིག་ཨེགས་པོ་སི་བྱས་ཡིན་པའི་རྣམ་པ། ད་འདོད་ཞེ་པོ་ཅིག་ཁ་བདེ་པོ་ཡིན་པའི་རྣམ་པ། ད་འདོད་ལན་མ་སྤྲད་ན་འགྲིག་མ་སོང་འདྲ་བོ། ཁྱོད་ག་ཚོད་ལན་སྤྲད་ན་ང་ལ་ལན་ཡོད་ཡོད་ག་རེད། ཁྱོད་ག་ཚོད་མི་གོ་ག་ཚོད་བཤད་ནས་ང་ལ་ལན་ཡོད། མཐོང་མི་འདུག་ཨེ་ཕོ་བོལ་གི་ག་རེ་ལབ་ཡོད་རེད། མོ་ལ་གང་ག་གི་ལན་འདུག་ལབ་ནས། མོ་ལ་དཀའ་ངལ་འདི་རེད། She knows everything ལབ་ནས། མོ་གི་དཀའ་ངལ་འོ་འདི་རེད་ད། ང་ལ་ལན་ཡོད་རེད་ད། མེད་མ་རེད་ད། དེ་བྱས་ནས་ཁྱོད་རང་སྐད་ཆ་མ་བཤད་ན་ཡག་གི་འདུག་ལབ་ནས། ཁྱེད་རང་སྐད་ཆ་བཤད་ཤེས་དང་ཤེས་ཀྱི་མི་འདུག་བཤད་ཡ་ཕར་ཞོག་དང་ཉན་ཡ་ཁྱོད་རང་ཤེས་ཀྱི་མི་འདུག་ལབ་ནས། གཞན་མ་གཏོགས་ཁྱོད་རང་བི་ཌི་ཡོ་ཆ་ཚང་ནང་ལོགས་ལ་ངེད་ཀྱིས་ཁྱོད་རང་ལ། ཨའི་ཊི་བེཊ་ཀུན་ཡང་ཁྱོད་རང་རྒྱ་མི་སོ་པ་རེད་ལབ་རྒྱུ་གཅིག་སྟོན། ང་ཕར་བཞག་ད་བསོད་ནམས་རྡོ་རྗེ་གིས་ལབ་རྒྱུ་གཅིག་སྟོན། ཨ་ནི་བཤད། གཞན་མེད་ན་དོན་དག་མེད་ས་ལ་བལ་ཡུལ་ལ་བསྡད་མཁན་གང་ག་རྒྱ་མི་སོ་པ་རེད་ལབ་ནས་ལབ་སོང་ལབ་ནས་དེ་འདྲས་བྱས་ནས་སྐྱག་རྫུན་བཤད་པ་ཡིན་ན་ཇོ་ཤ་ངས་ཁྱེད་རང་བཞག་གི་མེད་ད། ངས་ཧ་གོ་སོང་ཨ། དངོས་གནས་ཁྱེད་རང་བཞག་གི་མེད་ད། ཁྱེད་རང་སྤྱི་ཚོགས་ནང་ལ་དངོས་གནས་དཀྲུག་ཤིང་གཅིག་ཁྱེད་རང་རྒྱག་གི་འདུག་ད་ད་རིང་གི་ཉིན་མོ་ལ། ཧ་གོ་སོང་ཨ། ཏག་ཏག་བསྡད་ཀྱི་མེད་ད། ཧ་གོ་སོང་། སྐད་ཆ་འོང་འདི་ལབ་ཡོད། འདི་ཨ་ནི་འདི་མཉམ་དུ་ཁྱོད་རང་གི་ལབ་ཀྱི་འདུག་ཨ། ང་ཚོས་གོ་ཡ་དཔེ་བྱུང་སོང་། ཨ་ཅེ་ཆུ་གི་ཁྱོད་རང་གི་སྒང་ལ་ཨ་ནི་མེ་ཉི་མ་ཅོ་ཅོ་ཅིག་འདུག་རོ། ཁྱོད་རང་གི་ཕེན་རེད་འདུག་རོ། ཨ་ནི་ང་ག་རེ་ཟ། ཨ་ནི་དེ་ནས་སྐད་ཆ་བཅད་ནས་ཨ་ནི་དེ་ནས་མ་ག་རེ་ཟ། བློ་བདེ་ལེགས་མཉམ་དུ་ཁྱེད་རང་གི་བི་ཌི་ཡོ་ཡོད་སོང་། ང་ཡོད་མ་རེད། བློ་བདེ་ལེགས་མཉམ་དུ་मेरा दूर दूर का रिश्ता तक नहीं है, ठीक है? ཧ་གོ་སོང་། བློ་བདེ་ལེགས་འདྲ་བོ་མི་རྐྱང་རྐྱང་འདྲ་བོ་མི་ལྕོང་མ་འདྲ་བོ་དེ་འདྲ་ང་ཚོ་ཡ་བྱེད་ཀྱི་མ་རེད། ཧ་གོ་སོང་། ག་རེ་ཁ་ཐུག་ལབ་ཀྱི་ཡོད། ཧ་གོ་སོང་། འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་ནི་ཁྱོད་རང་གིས་ལབ་ཀྱི་འདུག་ཨ། བླ་མ་དེ་ཚོ་དང་སྤྲུལ་པའི་སྐུ་དེ་ཚོ་དང་གང་ག་བཀུག་ནས་ཨ་ནི་བད་ཀོ་ར་འཕྲོ་བརླག་བཏང་འདུག་འགྲོ་ཤེས་ཀྱི་འདུག་ཨ། ག་པར་བཏང་འདུག་དཔང་རྟགས་སྟོན་ཤོག་སུ་བཏང་འདུག་སུ་གི་པེ་ཤ་ཟ་འདུག་ངེད་ཀྱི། སོ་སོ་ཟ་གི་ཡོད་ས་རེད་བ་ལབ་ནས་ཁྱོད་རང་ཁ་ནས་ལབ་སྟ། རོ་ཁྱོད་རང་ཁ་ནས་ལབ་སྟ། ཁྱོད་རང་ཁ་ནས་ལབ་སྟ། ཞང་བཙུན་མ་གི་སྟུ་འདྲ་བོ་འདི། ཁྱོད་རང་ཁ་ནས་ལབ་སྟ། དཔང་རྟགས་སྟོན་མ་གཏོགས་བྱང་གི་མ་རེད་ད། ཧ་གོ་སོང་ཨ། ཁྱོད་རང་ལབ་ཀྱི་འདུག་བ། ཁྱོད་རང་ང་ལ་ཨ་ཅག་ཆུ་གི་དགོངས་དག་ལབ་ནས་ཁར་ཁ་ཐུག་ལབ་རེད། ཁྱོད་རང་ཨེ་ཕོ་བོལ་འདྲ་བོ་འདི་ལས་སྐྱེ་དམན་ལ་ཕོན་བཏང་སོང་ལབ་ནས་ཁྱོད་དེ་ལས་དགོངས་དག་ཞུས་ས་འདུག་བ། ཐེབས་ཆག་ལབ་ན་འདི་རེད། ཁྱོད་རང་མི་ལ་ཁ་དམག་རྒྱབ་ཀྱི་རྒྱབ་ཀྱི་ཡང་རྒྱབ་ལོགས་ལ་དགོངས་དག་ལབ་ཀྱི་ལབ་ཀྱི། ད་ལྟ་བར་དུ་ང་ཚོ་ཧ་གོ་ཡོད་མ་རེད། ཁྱོད་རང་གིས་ཨེ་ཕོ་བོལ་ལ་དགོངས་དག་ལབ་པ། ད་རིང་གི་ཉིན་མོ་ལ་ཁྱོད་རང་ཨེ་ཕོ་བོལ་ལ་དགོངས་དག་ལབ་ཚར་བ་དེ་ཁྱོད་རང་སོ་སོ་ཁ་ནས་སྟོན་གྱི་འདུག་ཨ། ད་ག་རང་ལ་ཁྱོད་རང་བྱབ་སྐྱེལ་ཚར་བ་རེད། སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་ཅིག་འདུག་ལབ་ན་ཁྱོད་རང་རེད། མེ་བཙའ་རྒྱག་མཁན་འདུག་ལབ་ན་ཁྱོད་རང་རེད། ཧ་གོ་སོང་ཨ། ཨེ་ཕོ་བོལ་འདྲ་བོ་སྐྱེ་དམན་བཟོ་ལྟ་གཟབ་དང་གཟུབ་མེད་མགྱོགས། དེ་ངས་དང་པོ་འབྲེལ་བ་བྱེད་དུས་སྒང་ལ་ངས་མོ་ལ་ཨམ་ཅོག་ནང་སྐད་ཆ་འདི་བླུག་དགོས་ཡ་དེ་ག་རེ་ལབ་ན། ང་གཞི་ནས་མོ་ལ་ཞིབ་འཇུག་བྱས་པའི་འགོ་བཙུགས་པའི་སྐད་ད་སྐབས་ལ་རེད། འདི་བྱས་ནས་ངས་མོ་ལ་ཁྱོད་རང་ལ་ཁ་ཡ་མ་བྱེད། ཁྱོད་རང་ལ་ལག་པ་མ་འཐམས་ལབ་ནས་ལབ་དགོས་རྒྱུ་མཚན་འདི་རེད། ངས་མོ་ལ་ལབ་ཡིན། ཁྱོད་རང་རྒྱ་མི་སོ་པ་གི་ཁོ་རང་ད་ལྟ་མ་ས་ལ་གོན་གྱི་ཡིན་པས་ལབ་ནས། ངས་ཁྱོད་རང་རྒྱ་མི་སོ་པ་རེད། ངས་ག་དུས་ལབ་སོང་རོ། ག་དུས་ལབ་སོང་། ངོ་ཚ་ཡ་ཅི་ཡང་མི་འདུག་ཁྱོད་ལབ་ཀྱི་ད། བོད་པ་ནང་ལ་ཡུ་ཊུབ་པར་ཡག་ཤོས་ལབ་ན་ང་དང་ག་ས་བསོད་ནམས་རྡོ་རྗེ་རེད་ལབ་ཀྱི་འདུག་ངས་ཡུ་ཊུབ་པར་ལབ་མེད་ད། བོད་པ་ནང་ལོགས་ལ་སྤྱི་ཚོགས་སྒང་ལ་བཤད་མཁན་ཅིག་འདུག་ལབ་ན་ད་རིང་གི་ཉིན་མོ་ལ་ང་དང་བསོད་ནམས་རྡོ་རྗེ་རེད། ཆབ་སྲིད་སྒང་ལ་རེད། བདེན་པ་རེད། ཁྱོད་རང་ཚོ་གང་ག་སྒོར་གཞས་འཁྲབ་ཡ་དང་གཞོང་ལ་རི་བྱེད་ཡ་དང་ཕ་ག་ག་ལབ་དགོས་རེད། མི་ལ་ཁ་གཏད་བཅག་ཡ་དང་མི་བཤད་མཁན་འདུག་ན་འདི་ལ་རྐང་པ་ཟིམ་ནས་མར་འཐེན་ཡ་གི་ལས་ཀ་མ་གཏོགས་ག་རེ་འཇོན་ཤག་ཡོད་ཁྱོད་ཚོ། ཁྱོད་རང་སོ་སོ་ཁ་ནས་ལབ་ཀྱི་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལོགས་ལ་བཤད་མཁན་རག་གི་མི་འདུག कोई माई का लाल नहीं है ལབ་ནས་ངས་ད་ལྟ་བར་དུ་སྐད་རྒྱག་གི་ཡོད་རེད། ཀྲིང་མོ་ཟ་ནས་ཁ་སྐོར་གྱི་ཚོན་ཚིག་བསྡད་ཡོད་རེད་པས་ལབ་ནས་ངས་བཤད་གི་ཡོད་རེད། ལབ་ཀྱི་ལབ་ཀྱི་ལ་བསོད་ནམས་རྡོ་རྗེ་གཅིག་དེ་འདྲ་འདི་ལ་ཁྱོད་རང་གི་རྐང་པ་ཟིན་ནས་མར་འཐེན་གྱི་ཡོད་པས། ངོ་ཚ་གི་མི་འདུག་ཨེ་ཁྱོད། ཁྱོད་རང་ཁ་ནས་ལབ་ཀྱི་འདུག་ཨ། ཁྱོད་སྐོར་ག་ཚོད་ཟ་ཡིན་ལབ་ནས། བཤད་དགོས་ཡ་ལ་ཁྱོད་རང་གཞོན་ནུ་གི་ཨ་ནི་ཚོགས་གཙོ་དེ་སྦག་པ་ཉོས་ནས་མི་མང་གི་དཔལ་འབྱོར་དེ་བསྡུས་ནས་སྦག་པ་ཉོས་ནས་འགྲོ་གི་ལབ་ཀྱི་འདུག་དེ་སྐབས་ལ་ཁྱོད་ཁ་ཆེན་བཤད་མེད། ཁར་གྱི་རྒྱག་པ་མ་བཤད་ཨ། ས་ཐག་རིང་པོ་འདུག་བསམ་ནས་ཁར་གྱི་རྒྱག་པ་མ་བཤད་མ་གཏོགས། ཉི་མ་གཅིག་སྐོར་ལ་སྐོར་སྐྱོད་ལ་འདུག་སླེབས་པའི་སྐབས་དེ་བ་ལ་བལ་ཡུལ་དེ་བ་ལ་སླེབས་སོང་ལབ་ན་ངས་ཁྱོད་རང་རྩད་གཅོད་བཏང་བཏང་ནས་ཁྱོད་ནང་སྦུག་ལ་རང་སླེབས་ནས་ཁ་ནས་སོ་གཉིས་གསུམ་ཙམ་ངས་བཅག་མ་སོང་ན་བལྟས་ཨ་ཁྱོད། ཚེ་ཟིན་མ་ཧ་གོ་སོང་ཨ། ཁྲིམས་ཀྱི་ངོས་ནས་ཡིན་ན་རེད། ཁྲིམས་འགལ་ནས་ཡིན་ན་རེད། ངས་ཁྱོད་ཏག་ཏག་བཟོས་ཐུབ་པ་བྱེད་ཀྱི་ཡིན་ད། ཚེ་ཟིན་མ་ཧ་གོ་སོང་ཨ། འབོར་ཤོག་ཞེ་དྲག་བཤད་མ་ཡོང་ཨ་ཁྱོད་ཚོ། སྤྱི་ཚོགས་ཀྱི་དྲ་རྒྱ་སྒང་ལ་དམངས་གཙོ་ཁ་ལ་འཁྱེར་ནས། དམངས་གཙོ་ངོ་མ་ཤེས། དྲིན་ལན་འདི་ཚོ་ངོ་མ་ཤེས། བཀའ་དྲིན་རྗེས་དྲན་བྱེད་མ་ཐུབ། ཞི་བ་ཡིན་བསམ་གྱི་འདུག་ཨེ་ཁྱོད་ཚོ། རྙོག་མ་དང་སྐྱག་པ་གང་ག་ཁྱོད་རང་ཚོ་གི་ཁ་ནང་སྐྱུག་ཡོང་གི་འདུག་ཧ་གོ་གི་ཡོད་ན། དང་པོ་ད་རིང་འདི་བ་ལ་མི་གེ་བུད་མེད་ཨ་ག་ས་རྡ་རམ་ས་ལ་ལ་འགྲོ་ནས་དངོས་གནས་ཆབ་སྲིད་ཀྱི་སྒང་ལ་ལས་ཀ་ཞེ་པོ་ཡག་པོ་བྱེད་ལ་ངས་བཤད་ཡིན་ལབ་འོར། ད་རིང་འདི་བ་ལ་འགྲོ་ནས་རྙང་མ་ནང་བཞིན་མར་སྐྱུག་ཡོང་གི་འོར། ག་རེ་ཡིན་པའི་སྐད་ཆ་རེད་ཁྱོད། ཡིན་པ་དེ་ཡིན་པ་བཤད། ཧ་གོ་སོང་ཨ། ང་གི་བླ་མ་དང་སྤྲུལ་བའི་སྐུ་དེ་ཚོ་ག་བ་ལོག་འདུག་ཨ། ཁྱོད་ལ་དཔང་རྟགས་ག་རེ་ཡོད། འདི་ཅོ་ཅོ་འདི་ང་གི་ཕེན་རེད་འདུག་ལབ་ནི་ཁྱོད་རང་ལ་ལབ་སོང་ཨ། ངས་ཀྱི་ཁོ་ལོག་འདུག་བས། ཁོ་གི་ངའི་བླ་མ་གཞན་པ་དེ་ཚོ་ལོག་འདུག་ལབ་ནི་ལབ་སོང་། ངོ་ཚ་ཡས་ཤི་ཨ། ཁྱོད་རང་ག་ལ་སླེབས་ན་ཁྱོད་ཀྱི་སྐྱེ་དམན་དེ་ཨ། དུ་ཁི་ཨ་རི་བེ་ཅ་ར། ཨབ་ལ་ན་རི། དཀའ་ལས་བརྒྱབ་ནི་གླ་ཆ་ཆུང་ཆུང་ཅིག་ལ་བསྡད་ཀྱི་ཡོད་རེད། ང་ཚོ་ཚེ་དགེ་རྒན་བྱས་ནི་བད་ཁོ་རང་གྲྭ་པ་དང་སྤྲུལ་བའི་སྐུ་དང་སྒང་ག་བཀུག་ནས་ཟ་བསྡད་ཡོད་རེད་པས། ང་ཚོས་གླ་ཆ་ཆུང་ཆུང་ཅིག་ལ་ཟ་ནི་ལས་ཀ་བྱས་ནི་བསྡད་ཀྱི་ཡོད་རེད། ཧ་གོ་གི་ཡོད་ན། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་གིས་བཤད་བསྡད་ཀྱི་འདུག་ཨ། ཁྱོད་རང་གི་སྐྱེ་དམན་དེ་ཞེ་པོ་དགའ་ཡིན། གཞན་པ་བུ་མོ་དེ་ཚོ་ག་རེ་སྤྲུལ་བའི་སྐུ་དང་བླ་མ་དེ་ཚོ་གང་ག་དཀྲུག་མཁན་དང་བཀུག་མཁན་དང་ཨེ་འདྲ་རེད་པས། འདི་བྱས་ནི་ང་ཚོ་སྤྱི་ཚོགས་ནང་ལབ་ཡོད་རེད། ང་ཚོ་སྐྱེ་དམན་བུ་མོ་གང་ག་ཞང་བཙུན་མ་ཡིན་ན་ཁྱོད་རང་ཚོ་གང་ག་ཞང་ཕྲུག་རེད་ལབ་ནི། ཧ་གོ་སོང་ཨ། ཚེ་ཟིན་མ། ཁྱོད་རང་ལ་ཁྱོད་རང་གི་སྐྱེ་དམན་ལ་ཁྱོད་འདྲ་བོ་ཅིག་མ་རག་ནས་ཨ་ནི་ཁྱོད་རང་ཉར་བསྡད་པ་རེད་མ་གཏོགས་ཁྱོད་རང་ལ་ཁྱོད་རང་སྐྱེ་དམན་གྱིས་གསོད་ཀྱི་ཡོད་བ། ཡག་ན་སྡུག་ན་ཁྱོད་རང་ཁྲ་འབྲུག་དགོན་པ་ལ་ལས་ཀ་བྱེད་ན་ཅི། ཁྲ་རུ་དགོན་པ་ལ་ལས་ཀ་བྱེད་ན་ཅི། ག་རེ་ལ་ལས་ཀ་བྱེད་ན་ཅི། དགོན་པ་ད་དགོན་པ་རང་རེད་བ། ཐ་མ་ཐ་ཤུ་ལ་9 to 5ལས་ཀ་བྱེད་མཁན་ཁྱོད་རང་སྐྱེ་དམན་རེད་མ་གཏོགས་ཁྱོད་རང་མ་རེད་བ། ཁྱོད་རང་ཟ་ཉལ་ལས། མི་སྐྱེ་དམན་སྒང་ལ་དུག་སྦྲང་ནང་བཞིན་ཁ་བཙུགས་ནས་ཁྲ་འཇིམ་བསྡད་བསྡད་ཡོད་ཨ། ངས་སྐྱེ་དམན་བུ་མོ་འདི་ལ་སྡུག་ཅག་གང་ཡང་ལབ་མེད། ངས་ཁྱོད་རང་མ་བྱེད་དགུ་བྱེད་ཁྱོད་རང་ལབ་ཡིན། དྲ་རྒྱ་སྒང་ལ་གདོང་པ་ཁྱོད་རང་མཐོང་གི་འདུག་ད་ངས་ཁྱོད་རང་ལབ་ཡིན། ཨ་ཕའི་རོ་ཁྱོད་འདྲ་བོ་ད་ཁྱོད་ཀྱི་བི་ཌི་ཡོ་བཟོ་རྒྱུ་གང་ཚང་ངས་ལྟ་གི་ཡོད་བསམ་སོང་། ཧུ། གད་མོ་ལོང་ཡ་འདི་རེད། ངོ་ཚ་ཡ་ཡེས་ཤི་ཡ་ཁྱང་། ཞབས་འདྲེན། ཁ་ནས་ག་རེ་ཐོན་གྱི་ཡོད་ཐོན་གྱི་མེད་ཧ་གོ་གི་ཡོད་མ་རེད། ཡར་ཟ་གི་ཡོད་པ་དང་མར་བཏང་གི་ཡོད་ཁ་ནས་མར་སྐྱུག་གི་ཡོད་པ་དེ་གཅིག་པ་གཅིག་རྐྱང་། ད་འདོད་ཞེ་པོ་ཅིག་ཤེས་ཀྱི་ཡོད་མདོག་མདོག་ཤོག་ཨ། སང་ཉིན་ཞོགས་ཀས། ཆུ་ཚོད་9དང་སྐར་མ་45ལ། ཁ་གཏད་བཅག་གོ་ཧ་གོ་སོང་། མཉམ་དུ་འདི་ཁྱོད་རང་གི་དགོངས་དག་ཞུ་ས་དེ་ཨེ་ཕོར་བོལ་ཞང་བཙུན་མ་དེ་ཁྲིད་ཤོག་ཧ་གོ་སོང་ཨ། འདི་དང་འདི་གི་ཀྲོ་ལི་དེ་ཚོ་གང་ག་ཁྲིད་ཤོག་ཁྱོད་རང་ཚོ་སུ་དང་སུ་ཡོང་གི་ཡོད་ན་ཁ་གཏད་བཅག་ག་ཡོད་ན་ཤོག་ཨ། སང་ཉིན། ཧ་གོ་སོང་ཨ། ཡག་པོ་ཡིན་ན་ཡིན། སྡུག་ཅག་ཡིན་ན་ཡིན། དྲི་བ་བསྐུར་ག་ཤོག་ཨ། ལན་རྒྱག་ག་ཤོག་ཨ། ཁ་གཏད་བཅག་ག་ཤོག་ཨ། ཚིག་ལ་ཚིག་ལན་དང་གཏམ་ལ་གཏམ་ལན་བྱེད་ག་ཤོག་ཨ། དེ་འདྲའི་བྱས་ནས་མ་རེད། འུ་ཐུག་མདོག་ཁ་པོ། ཞེ་པོ་ཅིག་འཇོན་ཡིན་པའི་གི་རྣམ་པ་མཐོང་གི་འདུག་ཁྱོད་རང་བ་ལ་ཡ་མཆན་རྒྱག་ནས་འགྲོ་བསྡད་མཁན་དེ་ཚོ་སུ་སུ་རེད། སྤྱི་ཚོགས་ལ་དོ་སྣང་ཅི་ཡང་མེད་མཁན་དེ་འདྲ་རེད། ཁ་ཤས་སྤྱི་ཚོགས་དཀྲུག་མཁན་རེད། ཁ་ཤས་རྒྱ་མི་གི་སོ་པ་རང་རེད། ཁ་ཤས་དེ་ནང་ལ་སྐྱེ་དམན་ཞིག་འདུག་ཨ། ད་ལྟ་ངས་མིང་དེ་ལྟར་སྟོན་གོ་ཨ། ངས་ལབ་སོང་ཨ། ཨའི་ཌི་མཐོང་བ་དང་ངོ་ཤེས་ཀྱི་ཡོད་ལ། འདི་ཚེ་རིང་སྒྲོལ་དཀར་ལབ་མཁན་ཞིག་འདུག་ཨ། དེ་སྐྱེ་དམན་ཞིག་འདུག་ཨ། དེ་དེ་ག་རེ་ཧ་གོ་ཡོད། མོས་ག་བྲིས་ཤག Don't listen to rotten people speaking ཟེར་ག་ཅི་ལབ་ཀྱི་ཡོད་རེད་ཧ་གོ་ཡོད་པས། ག་ཅི་ལབ་ན་མོ་ཞེད་ཀྱི་ཡོད་རེད། ཁྱོད་རང་གིས་ངའི་སྐོར་ལ་བཤད་ཀྱི་བཤད་ཀྱི་ལ་ངས་ཀྱི་པོའིན་ཊི་དེ་འདྲ་དེ་འདྲ་བཤད་ཀྱི་རེད་ཀྱི་སྤྱི་ཚོགས་ནང་ལ་གོ་བ་སྤེལ་གྱི་རེད་བསམ་ཞེད་ཀྱི་ཡོད་རེད། མ་ལབ་མ་ལབ་ལབ་ཀྱི་ཡོད་རེད། འདི་ཚོ་དྲན་ཏེ་ཁ་སང་སྔོན་མ་ང་དེ་ནིའུ་ཡོག་ལ་བུད་མེད་ཚོགས་པའི་གི་སྡིངས་ཆ་སྒང་ལ་སྐད་ཆ་བཤད་ག་འགྲོ་དུས་སྒང་ལ་མེ་གེ་ཝན་ཁྱི་དུ་ཁྱི་མོ་དུ་ཨ་ཁུ་དུ་ཨ་ཨོ་ལབ་ནས་ཨོ་འདི་ཚོ་རེད། ཧ་ཧ་ཧ་ལབ་ནས་ཨ་སྨྱོན་པ་སྨྱོན་ནག་དེ་གད་མོ་ཤོར་གི་འདུག་ཨ། ངས་རོ་ཟ་རྒྱུ་ཁྱོད་ག་རེ་གད་མོ་ཤོར་འདུག་ལབ་ནས་ངས་ལབ་ཀྱི་འདུག་ཨ། ཨོ་འདི་རེད། འདི་ཚོ་རེད། ཧ་གོ་སོང་ཨ། ཧ་གོ་ཅི། སྤྱི་ཚོགས་ནང་དཀྲུག་ཤིང་རྒྱག་མཁན་མང་པོ་འདུག་ཡུ་ཊུབ་པ་གཟབ་གཟབ་བྱེད་ཨ། གང་བྱུང་མང་བྱུང་མ་བཤད་ཨ། སྤྱི་ཚོགས་ལ་བརྡབ་གསིག་འགྲོ་གི་འདུག་ད་ཁྱོད་ཚོ་གི་ཕན་ཐོགས་གི་མི་འདུག་ལབ་ཀྱི་ལབ་ཀྱི་ལ་ཁྱོད་ཚོ་ག་ཚོད་ཡིན་ཨ། ཉན་གི་ཡོད། ཞེ་པོ་ཅིག་འཇོན་གི་ཡོད། ཞེ་པོ་ཅིག་ཧ་གོ་གི་ཡོད་འདྲ་བོ་བྱས་ནས། དགའ་ན་དགའ་བདེན་བྱེད། སྡུག་ན་སྡུག་བདེན་བྱེད་བྱས་ནས་ཁྱོད་རང་ཚོ་མར་ཁྲོམ་བཀྲམ་གི་ཡོད་ཨ། སྤྱི་ཚོགས་ནང་ལོགས་ལ་ཇས་ཊིས་དང་ཇས་ཊིས་ལབ་ནས་རྒྱུགས་འགྲོ་མཁན་གང་ག་ཁྱོད་རང་ཚོ་ཡིན་པ། ཨ་ནི། མི་ཁྱོད་མ་རེད་པས། ཡོ་རོབ་དང་དེ་བ་ལ་འགྲོ་མཁན་ཡིན་པ་ཡིན་ན་ང་ལ་འབྲེལ་བ་བྱེད་ཨ་ལབ་ནས། བི་ཛ་གི་ཚོང་དེ་ཁྱོད་རང་། སབ་སི་ཀ་རའི་བར་སློང་སློང་ནས་བིའུ་སི་སློང་སློང་ནས་བི་ཛ་གི་ཚོང་དེ་ཁྱོད་རང་དེ་ནས་རྒྱག་གི་ཡོད། དེ་སྒང་ལ་ངས་ཁྱོད་རང་སྐད་ཐུག་མ་རེད་པས། ཡིན་པས་ཁྱོད། ཚེ་ཟིན་མ་ཧ་གོ་སོང་ཨ། དེ་གང་ག་ཡིན་ཚར་བ་རྗེས་ལ་བི་ཛ་ཚོང་རྒྱག་མཁན་དེ་ཁྱོད་རང་འདི་རང་ཅེ་ནལ་སྒང་ནས་ད་ག་རང་ནང་ནས་ཁྱོད། ཕྱི་རྒྱལ་ཡོ་རོབ་ཁག་ལ་འགྲོ་མཁན་ཡིན་པ་ཡིན་ན་ང་ལ་འབྲེལ་བ་བྱེད་ཨ། དེ་རང་ཚང་པེ་ཤག་ཞེ་པོ་ཅིག་ཡོད་ད། ང་དེ་ང་ཁྱོད་རང་ལ་འདི་ཞེ་པོ་ཅིག་ཀོན་ཊེག་རག་པའི་སྐད་ཆ་བཤད་སོང་ཨ། གོ་གི་དེ། ད་འདིའི་ནང་ལོགས་ལ་བློ་བཟང་22ལབ་མཁན་དེ་གཞས་བཏང་མཁན་གྱི་ནང་ལོགས་ལ་རྫུན་སླེབས་འདུག་ཨ། བློ་བདེ་ལེགས་དང་། འདི་བསྟན་འཛིན་སྒྲོལ་མ་དང་། ཡེ་ཤེས་ཀོང་ཏོ་དང་། འདི་ག་རེ་ཟ་བསྟན་འཛིན་འོད་ཟེར་དང་བློ་བཟང་ཚེ་བརྟན་དང་པ་སངས་སྒྲོལ་མ་དང་། ཁྱོད་རང་ཚོ་འཕག་འཚག་ཞུ་ལོ་འདུག་ཨ། ད་ལྟ་དེ་ཏི་པ་གི་སྐྱེ་དམན་ཅིག་ཡོད་ཨ། ག་བ་ཡིན་ནས་འཆམ་ཡོད་ན་ཤི་ཕྱིན་འཁྲབ་བསྡད་ཀྱི་འདུག་ཨ། ངོ་ཚ་ཡ་ཅི་ཡང་མེད་ཀྱི་རོགས་བྱས་ནས། ཁྱོད་རང་ཚོ་ཚང་མ་ལ་ཡོད། ཧ་གོ་སོང་ཨ། ཁྱོད་རང་ཚོ་གཞས་བཏང་མཁན་གྱི་མིང་ལ་བོད་པའི་གི་གཞས་བཏང་མཁན་ཡིན་ལབ་ནས་རྒྱ་གར་གཞས་བཏང་རྒྱ་གར་གྱི་ཁྲོ་མོ་ནང་བཞིན་དེ་འདྲ་འཁྲབ་ཨ། ད་འདོད་ཞེ་པོ་ཅིག་མིང་བཟོ་གི་ཡོད་པའི་མིང་རག་པའི་སྐད་ཆ། ཞང་ཚོ་མ་ལ་འོ་རེད། ཧ་གོ་སོང་ཨེ། བོམ་བེ་ཝ་ལ་ལ་འོ་རེད། ཁྱོད་རང་ཚོ་གི་བྱེད་སྟངས་ལ། བོད་པའི་གི་རིག་གཞུང་འཛིན་མཁན་གྱི་མིང་ལ་ཁྱོད་རང་ཚོ་རྒྱ་གར་གཞས་རྐྱང་རྐྱང་འཁྲབ་འགྲོ་གི་ཡོད། ད་འདོད་འདི་ག་ཚང་མ་ཡིན་ཚར་བའི་རྗེས་ལ་ད་འདོད་ད་རིང་གི་ཉིན་མོ་ལ་བོད་པའི་གི་མིང་འཁྱེར་ནས་བོད་པའི་གི་སྡིངས་ཆ་སྒང་ལ་ཁྱོད་རང་ཚོ་བི་ཟ་ཚོང་རྒྱག་གི་འདུག་ལབ་ན་ཨམ་ཅོག་ཀྲོང་ཀྲོང་ཆགས་དགོས་ན་ཁྱོད་རང་ཚོ་ཆགས་དགོས་ཡ་རེད། ས་ལ་དཀོར་རྫས་འདི་ཚོ་ཁ་བ་ག་ས་ནས་དཀོར་རྫས་ཁྲུས་ཁྲུས་སྐད་འབར་ཨ། ད་འདྲའི་ཞེ་པོ་ཅིག་ཡིན་མདོག་མདོག་ཚེ་སེམས་ཨ། ཚེ་སེམས་ལབ་ཡོད་ད། ངས་ལབ་ཡོད་ད། ཨ་གི་པི་ཆེ་ང་ལ་ལྟ་དགོས་ཡ་མེད། ངས་ཉི་མ་དང་པོ་ནས་ལབ་ཚར་ཡིན། ང་ག་རེ་ཡིན་ན་ཡང་བྱེད་ཀྱི་ཡིན་ད་ལབ་དུས་སྒང་ལ། དེ་ཀུན་དགའ་འཕྲིན་ལས་ཀྱིས་ལབ་ཀྱི་འདུག་ཨ། སུ་ལ་འཐེན་ན་སྡུག་གྱོང་ཡིན། ང་ནི་ཨ་ནི་སྨྱོན་མ་ཡིན་ལབ་མཁན་དེ་འདྲ་ཡོད་རེད་ལབ་ནི། ད་ག་རང་རེད་ད། ད་ག་རང་རེད། ཀུན་དགའ་འཕྲིན་ལས་ད་ག་རང་རེད་ད། ཧ་གོ་སོང་ཨ། ཁྱོད་རང་ཚོ་གིས་ང་ལ་འདི་གོ་སི་ཊིས་བྱས་ཚར་རེད། འདི་གོ་སི་ཊིས་བྱས་ཚར་རེད་གི། ད་རིང་གི་ཉིན་མོ་ལ་ངས་སུ་གང་ཅིག་ངས་ལྟ་གི་མ་རེད་ད། མ་ཐུག་ན་མ་གཏོགས། ཐུག་སོང་ན་ངས་བཞག་གི་ཁོ་ར་མ་རེད་ད་ངས་ཁྱེད་ཚོ། ཧ་གོ་སོང་ཨ། ཁྲིམས་ཀྱི་ང་ནི་ཡིན་ན་ཡིན། ཁྲིམས་འགལ་ནི་ཡིན་ན་ཡིན། ག་བ་ལ་པུ་ལིས་ལ་རི་པོར་ཊི་བྱེད་དགོས་ན་བྱེད་ཤོག་ཧ་གོ་སོང་ཨ། ཐོག་གང་ཅིག་ངས་བཏང་གི་མེད་ལ་ངས་ལབ་ཚར་ཡིན་པ། ངོ་ཚ་ཡ་མི་མགྱོགས། ཞེ་དྲན་ཡ་མི་མགྱོགས། ས་ལ། སོ་སོ་སྤྱི་ཚོགས་སྒང་ལ་ཐོན་ན་ཨ་ན་ཤར་སྒོ་ཅིག་ཡོད་མ་རེད། ག་བ་ཡིན་ནས་དཀོར་རྫས་ཟ་ནས་འགྲེལ་ལོག་རྒྱག་ཆོག་ཆོག་དེ་ཧི་མ་ལ་ཡ་གི་ཨ་ཅག་གི་རོགས་པ་ཨ་ཅག་དེ་རག་པ་རེད་མ་གཏོགས་དེ་མ། དེ་སྒང་ལ་འགྲེལ་ལོག་རྒྱག་བསྡད་བསྡད་ཡོད་རེད་བ། ཨ་ནི་ཞེ་པོ་ཅིག་ཁར་གི་རྒྱག་པ་འདྲ་བོ་ཤེས་ནས་ལས་ཅིག་ཁྱོད་འདྲ་བོ་ད་མི་འདས། ནང་གི་གཡོག་པོ་གཡོག་ནར་ཐབས་ཅིག་ཐབས་ཅིག་ཐབས་ཅིག་ཧ་གོ་སོང་ཨ། ཁྱོད། བདག་པོ་རྒྱག་ལོ་ལེ་མ་རེད། ཁྱོད་རང་ཚོ་འདྲ་བོ་ལ་དངོས་གནས་བོད་པ་བུ་མོ། པི་ཀི་ཚ་བོ་འདུག་བོད་པ་བུ་མོ་ལ་ཊེསི་ཧའི་འདུག་ལབ་ན་ད་ག་རང་རེད། ད་ག་རང་རེད། ཁྱོད་རང་ཚོ་འདྲ་བོ་མི། མི་དྲན་ལ་ཚུགས་གོ་ཡོད་མ་རེད། མི་ནང་བཞིན་བྱེད་ལོ་ཡ་ཡོད་མ་རེད། དེ་ཕྱིན་བདག་པོ་རྒྱག་མཁན་རག་གོ་ཡོད་མ་རེད། ཁྱོད་རང་གི་སྐད་ཆ་བཤད་ས་འདི་མེ་ནེ་སོ་ཊ་གི་བུ་མོ་དེ། ག་རེ་བྱེད་ན་བྱེད། འདུག་མིག་གིས་བལྟས་ནས་སྐད་ཆ་ཚིག་རེ་རེ་གཉིས་གཉིས་ལ་ཉན་སོང་ནས་ཁྱོད་རང་དང་མོ་ས་དང་གནམ་ཁྱད་པར་འདུག་མི་བུ་མོ་ལ་ཁྱོད་རང་དེ་འདྲའི་བཤད་འགྲོ་ཡ་ལོ་ཡ་གི་ཁྱོད་རང་ལ་ག་རེ་ཡོད། ངས་ལབ་སོང་བ། ཁྱོད་རང་ལ་ཉན་མཁན་གྱི་ཨམ་ཅོག་ཡང་མི་འདུག་ལབ་ནི། ཁྱོད་རང་ངའི་བི་ཌི་ཡོ་ཆ་ཚང་ནང་ལྟ། རྙིང་པ་གང་ག་ཨ་ལོ་རྒྱན་ལྟ། ངས་ཁྱོད་རང་ལ་རྒྱ་མི་གི་སོ་པ་རེད་ག་བ་ལབ་དོ། ཡིན་ནའི་ད་རིང་གི་ཉིན་མོ་ལ་ངས་རྒྱག་ལྡན་རྒྱག་ནི་ལབ་མ་དགོས་པ་བྱས། ཨིན་ཌའི་རེག་ལི་ལབ་མ་དགོས་པ་བྱས། ཌའི་རེག་ལི་ལབ་ཡོད། ཁྱོད་རང་རྒྱ་མི་ལ་དགོས་ཡ་ལས་ཀ་བྱེད་ཀྱི་འདུག་ཧ་གོ་ས། རྒྱ་མི་གི་ལས་འགུལ་ཁྱོད་རང་སྤེལ་གྱི་འདུག་ད་ག་གཅིག་པུ་ཚིག་མར་སྤྱི་ཚོགས་ནང་དཀྲུག་ཤིང་ཁྱོད་རང་རྒྱག་གི་འདུག་ཁ་དམག་ཁྱོད་རང་རྒྱག་གི་འདུག་ལའིཀ་སབ་སི་ཀ་རའིབ་བིའུ་གི་དོན་དག་ལ་ཁྱོད་རང་མི་འདས་སྤྱི་ཚོགས་ནང་ལོགས་ལ། ག་རེ་ང་རང་ཚོ་བོད་མི་མང་དམག་ནང་ཕུད་མ་ཐུབ་པ་བསྡད་ཤག་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་བོད་པ་བུ་དང་བོད་པ་བུ་མོ། བོད་པ་བླ་མ་དང་བླ་ཆེན་དང་ཚང་མ་འགྲིག་མེད་པའི་གི་སྒང་ལ་ཁྱོད་རང་གི་ཞབས་འདྲེན་ཞུ་གི་འདུག་ཧ་གོ་སོང་ཨ། ཞབས་འདྲེན་ཁྱོད་རང་ཞུ་གི་འདུག་ཁྱོད་རང་གི་མི་ལ་མཛུབ་གུ་བཙུགས་ཚར་བ་རྗེས་ལ་པོ་ཡིན་ཊི་སྟོན་ཡས་ཡོད་པས། པོ་ཡིན་ཊི་ཅི་ཡང་མི་འདུག་ཁྱོད་རང་ལ། ཧ་གོ་སོང་ཨ། བསོད་ནམས་རྡོ་རྗེ་ལ་བཤད་ཀྱི་བཤད་ཀྱི་ལ་ངེད་ཀྱི་དཀྱིལ་མ་ལ་ཡོང་ནས་བཀར་དགོས་ཡ་དེ་རྒྱུ་མཚན་ག་རེ་ལབ་ན། བསོད་ནམས་རྡོ་རྗེ་སྤྱི་ཚོགས་ནང་ལོགས་ལ་ཆབ་སྲིད་ཀྱི་སྒང་ལ་བཤད་མཁན་ང་བཞག་ནས་གཅིག་ཁོ་རེད། ཁོ་ལ་རྐང་པ་སེམས་འཐེན་གྱི་འདུག་ལ་ངས་འོ་དེ་ལབ་ཡིན། ད་ཁྱོད་རང་གིས་ང་ལ་དེ་བལ་ཡུལ་ནང་ལོགས་ལ་ཀ་རོ་པ་ཏི་ག་ཚོད་འདུག་འོ་དེ་ཚོ་ལ་ལབ་ལབ་གི་ཡོད་རེད་བ། བལ་ཡུལ་ནང་ལོགས་ལ་ཀ་རོ་པ་ཏི་ག་ཚོད་ཡོད་མེད་ངས་ཧ་གོ་གི་མེད། ཡོད་པ་ཡིན་ནའི་ང་ཡ་མེད་ཡིན། སྤྱི་ཚོགས་དྲ་རྒྱ་ནང་གདོང་སྟོན་འདུག་སླེབས་པ་ཡིན་ན་ངས་མཛུབ་གུ་བཙུགས་ནས་བཤད་རྐྱང་ཡིན། ཧ་གོ་སོང་ཨ། ཁྱོད་རང་འདྲ་བོ་སྤང་ཤིང་འདྲ་བོ་བྱས་ནས་སླེབས་པ་ཡིན་ན་ངས་བཤད་རྐྱང་ཡིན། མ་གཏོགས་མི་ནང་ལ་བཙུགས་ཀྱི་བསྡད་བསྡད་ཀྱི་པ་ར་ལ་ངས་རྩ་འགྲོ་མཁན་སུ་ཡོད་རེད། སྤྱི་ཚོགས་ནང་ལོགས་ལ་ང་ཚོ་གད་སྙིགས་འདྲ་བོ་བཟོ་མཁན་རྐང་བཙུགས་ཁྱོད་རང་དང་ཁྱོད་རང་འདྲ་བོ་དེ་ཚོ་རེད། སྐབས་རེ་སྐབས་རེ་ཚིག་ལ་ཚིག་ལན་སྤྲད་པའི་གི་སྐད་ཆ། སྐབས་རེ་སྐབས་རེ་མི་གི་ཝན་མཆན་བརྒྱབ་ནས་ཁོ་ལ་ལབ་མེད་པ་ཁོ་ལ་ལབ་དང་ཨ་ནི། ཁྱོད་རང་འཇོན་གྱི་ཡོད་ན་ཁོ་ལ་ལབ་དང་ཁྱོད་ག་རེ་བྱས་བཞག་ཡོད་ལབ་རོ། དེ་འདྲའི་བཤད་བཤད་གཉིས་ཀྱིས་ཨ་ནི་ཁྱོད་རང་ཚོ་གིས་ང་ཚོ་ནག་པོ་བཟོ་མ་ཚར་བ་འདི་གོ་རེད། ང་ཚོ་སྤྱི་ཚོགས་འདི་དམར་རང་ཕུད་མ་ཚར་བ་འདི་གོ་རེད། ངས་བཤད་ཡ་དེ་ད་ག་རང་བཤད་གོ་རེད། ཞེ་པོ་ཡིན་བསམ་སེ་ཁྱོད། སང་ཉིན་ཞོགས་ཀས་ཆུ་ཚོད་9་དང་སྐར་མ་45་ལ་ཤོག་ཧ་གོ་སོང་ཨ། ཁྱོད་རང་ག་རེ་ལབ་ཡ་ཡོད་ན་དེ་ལ་ལབ་ཤོག་ཧ་གོ་སོང་ཨ། ཞེ་པོ་ཡིན་བསམ་གྱི་ཡོད་ས་རེད་ཁྱོད། ག་ཀོ་ཅི་མ་རེད་ད། བལ་ཡུལ་ལ་སྐོར་ར་སླེབས་པའི་སྐབས་ལ་ད་ངས་བཞག་མེད་ཁྱོད་རང་། ཁྱོད་རང་ངས་པུ་ལིས་ལ་རྩིས་སྤྲད་མ་སོང་ན་ད་ངས་ཁྱོད་རང་ཧ་གོ་སོང་ཨ། ཨའི་ཊི་བེཊ་ཀུན་ཡང་ཁྱོད་རང་ངས་པུ་ལིས་ལ་རྩིས་སྤྲད་མ་སོང་ན་བལྟས་ཤག་ཧ་གོ་སོང་ཨ། ང་ད་ལྟ་ཡི་བའུ་ད་ལ་རྟ་མང་སྤུ་གུ་མང་པོ་འབྲེལ་བ་ཡོད་ད། ངེད་ཀྱི་སློབ་ཕྲུག་གང་ག་མང་ཆེ་རྟ་མང་སྤུ་གུ་ཡིན། གཏོང་བཅུག་གོ་ངས་ཡག་པོ་བྱས་ནས། ས་ལ། དེ་ཚོ་ཅི་ཡང་མི་འདུག་ན། ཨ་འདེའུ་ལས་བྱ། ཞུ་བཅུག་གོ་ངས། ཚེ་ཟིན་མ་ཁྱེད་རང་། ཁྱེད་རང་གི་ཁ་ནས་སྐད་ཆ་ཡག་ག་ཅིག་ཅི་ཐོན་གི་མི་འདུག་ངེད་ཀྱི་བླ་མ་དང་སྤྲུལ་བའི་སྐུ་དེ་ཚོ་ལ་ངེད་ཀྱི་ཀློག་འདུག་ཁོ་ཚོ་གི་པེ་ཤག་ཟ་འདུག་ལབ་ན་ང་ལ་དཔང་རྟགས་ཁྱེར་ཤོག་ཁྱེད་རང་ལ་བཤད་ངེས། སྤུ་གུ་གཅིག་གི་ཅོ་ཅོ་གཅིག་གི་ལགས་སོ་ལབ་ཀྱི་འདུག་ཨ། ཅོ་ཅོ་ཡིན་ན་ཡིན། བ་ཡི་ཡིན་ན་ཡིན། སུ་ཡིན་ན་ཡིན། ཁྱེར་ནས་ཤོག་སྟོན་ཤོག་ཧ་གོ་སོང་། འོ་དེ་ཁྲིད་ཤོག་ས་ལ། ཞེ་པོ་ཅིག་ཨེག་སི་པོ་སི་འདྲ་བོ་ཅིག་བྱས་ཡོད་པས་ཟེར་ར། ག་རེ་ཡིན་པའི་སྐད་ཆ་རེད་ཁྱོད། ཁ་ནས་ཚིག་བཤད་ཀྱི་བཤད་ཀྱི་ལ་སྐད་ཆ་ཡོད་སོང་ཨ། ཇག་པ་ལབ་ན་ཁྱོད་རེད། རྐུ་མ་ལབ་ན་ཁྱོད་རེད། ཧ་གོ་གི་ཡོད་ན། ད་ལྟ་དེ་ཧི་མ་ལ་ཡ་སྐྱེ་དམན་དེ་རག་འདུག་ཨ། ཚུགས་ཀྱི་བསྡད་ན་བསྡད་མ་གཏོགས་ཁྱོད་རང་དེའི་གྲབས་ཆ་དོན་ཡ་མང་པོ་བྱས་ན་སྐྱེ་དམན་དེ་ཁྱོད་རང་གཡུག་ཡ་ཉེན་ཁ་འདུག་ཧ་གོ་སོང་ཨ། ཚེ་ཟིན་མ། མགོ་ཚོས་པ་བྱེད་ཨ། ཧ་གོ་སོང་ཨ། ཁྲ་རུ་དགོན་པ་ཡིན་ན་ཡིན། ཁྲང་ཁྲ་དགོན་པ་ཡིན་ན་ཡིན། ག་རེ་དགོན་པ་ཡིན་ན་ཡིན། ངས་ད་ཅི་ནས་ལབ་ཚར་ཡིན། ངས་བཤད་ས་དེ་བླ་མ་པད་མ་ལབ་ཡ་དེ་ལབ་བསྡད་ས་དེ་མང་སྒར་ལ་ཡོད་ཀྱི་སློབ་གྲྭ་དེ་གི་སྒང་ལ་བཤད་ཀྱི་ཡོད་ལབ་ནི། ཧ་གོ་སོང་ཨ། ཕྱི་ལོ་2000་གི་སྒང་ལ་སྐད་ཆ་བཤད་ཀྱི་ཡོད་ལབ་ནི་ངས་ལབ་ཚར་ཡིན། ས་ལ། ད་འདི་ཞེ་པོ་ཅིག་ཡིན་པ་འགྲོ། ཁྱེད་རང་ཚོ་ང་བརྙས་བཙག་གི་འདུག་མ་གཏོགས་ང་ཡིན་ནའི་བདེན་པ་ནི། མ་ཤེས་རང་ཤེས་ཐུག་གི་འདུག་མ་གཏོགས། འགྲམ་འགྲམ་ལ་ཡོད་ན་གོམ་པ་བཙུགས་ནི་ཡིན་ནའི་ང་ཡོང་ནས་ཨ། ཆུ་ཚོད་1་གི་ལམ་ཁ་ལ་ཡིན་ནའི་ང་གོམ་པ་བཙུགས་ནི་ཡིན་ནའི་ངས་ཁྱེད་རང་ཚོ་ནང་ནང་ལོགས་ལ་ཡོང་ནས་ངས་ཨ། ཁ་སྒང་ལ་ངས་མོག་ཙོག་ར་ཞུ་ས་རེད། ཁྱེད་ཚོ་ར་འོ། ཁྱོད་དང་གཏོར་མ་ཡེ་ཤེས་དང་དེ་ཞང་ཚ་མ་འདྲ་བོ་དེ་འདྲ། ཁྱོ་ག་དང་སྐྱེ་དམན་དང་ཕོ་ལི་མོ་ལི་འདྲ་བོ་དེ་ཚོ་མང་པོ་འདུག་ཨ། ཁྱེད་ཚོ་དྲན་གྱི་དང་ངས་མོག་ཙོག་ར་ཞུ་ས་རེད། གདོང་པ་ཁོ་ར་ལ། ཧ་གོ་སོང་ཨ། ཚེ་ཟིན་མ། ངས་ད་ག་རང་ལབ་ཡོད་ད། ཚེ་ཟིན་མ། ཧ་གོ་སོང་ཨ། ད་འདོད་ལན་འདེབས་ཀྱི་སྒང་ལ་ད་འདོད་ཅིག་ཤོག་ཨ། ད་འདོད་སྤྱི་ལོར་བསྡུ་ཡ་གཅིག་པོ་བྱེད་ཨ། སྤྱི་ལོར་ག་ཚོད་བསྡུ་གི་འདུག་ཨ། དེ་གང་ག་གི་བན་ཌེབ་རྒྱག་དགོས་ཅིག་ངས་བཟོས་མ་སོང་ན་བལྟས་ཨ་ཁྱེད་རང་། ཧ་གོ་སོང་ཨ། པེ་ཤག་ག་ཚོད་ཡུ་ཊུབ་བཟོས་བཟོས་ནས་པེ་ཤག་བཟོས་གི་འདུག་ཨ། ད་ག་རང་པེ་ཤག་གི་སྨན་ཁང་ལ་ལྷག་བསྡད་ཅིག་ངས་བཟོས་མ་སོང་ན་བལྟས་ཨ་ཁྱེད་རང་།